སྒོ་དང་སྒོ་ཁྱུད་ཀྱི་ཕྱིའི་མཚམས་དང་འོག་གི་ཕྱི་ནང་གི་གྲྭ་བཞིར་ཞེས་པ་འདི། སྒོ་དང་སྒོ་ཁྱུད་ཀྱི་ཕྱིའི་མཚམས་དང་འོག་གི་ཕྱི་ནང་གི་གྲྭ་བཞི་ཟེར་ལབ་དུས་ད་སྒོ་ཁྱུད་ཀྱི་ཕྱི་ནང་གི་མཚམས་ཞེས་སྟབས་བདེ་བོ་ཞིག་རེད། སྒོ་ཁྱུད་ཀྱི་ནང་སུ་དང་འདི། འདོད་ཡོན་གྱི་སྣམ་བུ་དམར་པོ་དེ་དགྲམ་སྟེགས་ཚུལ་ལེན་དུས་ད་དེའི་དཀྱིལ་དེ་སྟོང་ཆའི་སུ་ཞིག་ཁུག་ཁུག་ཅིག་མཐོང་སོང་། དེ་འདི་དཔེར་ན་འདི་འདི་ནས་ཕར་ནང་ལེན་པའི་འདི་ནས་ཚུར་རྩིག་པ་བརྒྱབ། འདིར་སྟོང་པ་སུ་འདུག་རྩིག་པ་ཅིག་བརྒྱབ། འདི་ནས་ཕར་བརྒྱབ་བྱས། ཡང་འདུག་སེ་མར་བྱས། འདི་ནས་དཔེ་ཚུལ་ལེན་དུས་རེད་པ། ད་འདིའི་དཀྱིལ་དེ་སྟོང་པ་ཞིག་སླེབས་སོང་བ། ད་འདི་ནག་ཁུང་ཤར་ཉན་གི་ཡོད་རེད་པ། ད་དེ་ཟླ་ཕྱེད་རྡོ་རྗེ་རིན་ཆེན་དེ་གའི་བཀོག་བཀོག་ཡོད་རེད། ཟླ་ཕྱེད་རྡོ་རྗེ་རིན་ཆེན་ཟེར་དུས་ད་རིན་པོ་ཆེའི་རང་བཞིན་ཡིན་མཁན་གྱི་ང་ཚོ་ཕྱིན་གློག་ཟེར་དེ་ད་ཁོ་ཉི་མའི་གུང་ལ་ཁོ་རང་རང་བཞིན་ཁོ་རེད་པ། མ་ཟད་པ་ཆགས། ཨ་ནི་མཚན་ནག་གུང་ལ་རང་བཞིན་ཁོ་རེད་པ། རིན་ཆེན་རིགས་ཁོ་རེད་པ། ག་འདི་རེད་ཅིག་ལ་ཡ་ཚོན་མདོག་སྐུ་དུས་རེ་ཆེན་པོ་འགྲོ། རྟགས་དེ་ནས་མ་ཅིག་རྟགས་ཤིག་བྱོས་དེ་ཡ་མཚན་པོ་ཞེ་པོ་རེད་ཟེར་དུས། མཚན་ནག་གུང་ལ་ཡང་གློག་གོ་ཧ་མར་ས་ཁོ་རེ་རྒྱབ་དེ་གི་ཟེར་བ། ད་དེ་འདྲའི་འདུག་རྒྱུ་འདུག་ག་ཉི་མ་ཇི་ལྟར་ཉི་མ་གང་དེ་འདྲའི་ཤོར་ས། རིན་པོ་ཆེ་གི་ཉི་ཟླ་ཞིག་འདུག་ག་འོ་དེ་འདུག་ས། ད་ཚིག་སུ་བྱས་འདི་ག་འདི་ལས་སྒོ་ཅིག་བྱས་བྱས། མཚན་ནག་གུང་ལ་ཁོ་རེ་འོད་རྒྱབ་དེ་གི་ཡོད་ས། ད་ཉི་མ་ཨ་ནི་གློག་ཡོད་མ་རེད་པ། ནོར་བུ་དེ་འོད་རྒྱབ་ཨ་ནི་དོ་ག་རེ་ནི་ལ་སྐུ་མཐོང་ཡ་ཡོད་བྱས། ཉི་མའི་གུང་ལ་ཡང་ཁོ་ར་ཕར་འོད་མེད་བྱས། འོ་འདི་གི་ཟླ་ཕྱེད་རྡོ་རྗེ་རིན་ཆེན་ད་དེ་གའི་བཟོ་རྒྱུ་རེད་ད། དེ་གའི་བཀོད་རྒྱུ་རེད། ད་ཕྱི་ནང་གི་གྲྭ་བཞི་ཟེར་དུས་འོ་དེ་ཡིན་ད་དེ་གཅིག་བྱས། ཕྱི་ནང་གི་གྲྭ་བཞི་ཟེར་དུས་ད་ཕྱིའི་གྲྭ་བཞི། ནང་གི་གྲྭ་བཞི་ཟེར་དུས་དཀྱིལ་འཁོར་གྱི་ཟུར་བཞི་ཡོད་རེད་པ་ད། འདིའི་རྩིག་པའི་ཟུར་བཞི་ཁེགས་འདུག་ཨ། ཡི་གེ་རྩིག་པའི་ཟུར་བཞི་ཁེགས་འདུག་ཨ། ཡི་གེ་གཅིག་ཁེགས་འདུག་ཨ། ཡི་གེ་གཅིག་ཁེགས་འདུག་ཨ། ད་འདིའི་བྲིས་འདུག་ག་ད་འདི་དེ། ཟླ་ཕྱེད་རྡོ་རྗེ་རིན་ཆེན་འདི་ན་བྲིས་ཤག་དེ། ད་འདིའི་ཁ་ཐུག་དེ་ཟླ་ཕྱེད་རྡོ་རྗེ་རིན་ཆེན་གཅིག་ཡོད་རེད། ཡི་གེ་རྩིག་པའི་ཟུར་དེ་གཅིག་ཡོད་རེད། ཡི་གེ་རྩིག་པའི་ཟུར་དེ་གཅིག་ཡོད་རེད། འདིའི་རྩིག་པའི་ཟུར་དེ་གཅིག་ཡོད་རེད། ཟླ་ཕྱེད་རྡོ་རྗེ་རིན་ཆེན་ཟེར་དུས་འོ་དེ་ཟླ་བ་ཕྱེད་པ་ལྟ་བུ་ཅིག་ཡོད་པ་བྱས། ཟླ་ཚེས་ལྟ་བུ་ཅིག་ཡོད་པ་བྱས། འོ་དེ། འདུག་སེ་ཕར། བཟོ་རེ་དབྱིབས་ཅན་བཟོ་ཅིག་ཡོད་པ་བྱས། དེའི་སྒང་དེ། རྡོ་རྗེ་བྱས། ད་འདིར་ད་ལྟོས་ཨ། རྡོ་རྗེ་ཡིན་པ་བྱས། མ་གཞི་རྡོ་རྗེ་ཡིན་པ་བྱས། འདིའི་འོག་དེ་ནས་ཕར་ཟླ་ཚེས་ཀྱི་བཟོ་དེ་ཡོད་པ་བྱས། ཟླ་བ་ཕྱེད་པ་དེ་ཡོད་པ་བྱས། མ་གང་རང་རྡོ་རྗེ་བྱས། རིན་ཆེན་གྱིས་སྤྲས་པ་བཟོ་དེའི་ལྟེ་བ་ལ་ཡ། ནོར་བུ་ཡོད་དེ་ནོར་བུ་དེ་ཡོད་དེ་ཅིག་ད་འོད་གསལ་ནི། ད་ཕ་གིར་གཅིག་བཙུགས་རྒྱུ་རེད། ཡི་གེ་ཟུར་དེ་གཅིག་བཙུགས་རྒྱུ་རེད། མ་གིར་གཅིག་བཙུགས་རྒྱུ་རེད། འདིར་གཅིག་བཙུགས། ག་ས་ལ་དུས་ད། ཞལ་ག་ལ་ཡང་སྒེའུ་ཁུང་ཁྱོན་ནས་མེད་པ། འོ་ཞིག་ཡོད་རེད། ཨ་ནི་དུ་བ་གཅིག་ག་སོ་རེད་གཅིག་དཀར་ཆ་མཐོང་ཡག་སོ་གནམ་ཡག་སོ་ད་དེ་འདྲ་ཁྱོན་ནས་ཡོད་མ་རེད། དེའི་ཆེད་དུ་ད་སོ་སོ་སྐྱེ་བོ་ལས་དང་པོ་ལ་བསྟུན་ཡོང་དུས་ད། ད་ཕ་གིར་གཅིག་ག་སོ་རེད་སྒྲོན་མེ། ཞུ་མང་སོ། ད་ཉི་མ་ང་ཚོ་གློག་མེད་དུས་ད་དང་པོ་དང་པོ་ད་85ནང་ད་འབྲས་སྤུངས་རེད་ཟེར་ད་མཆོད་མཇལ་ལ་ཡོང་དུས་པ་ཁ་ཐུག་ལ་ཡ། ལྷ་ཁང་དེ་འདྲའི་གི་རྩིག་ཟུར་དེ་འདྲ་ལ་ཡ་མཆོད་མེ་དེ་འདྲ་བཞག་ཤོག་ཡོད་པ། ད་ལྷ་ཁང་གི་རྩིག་ཟུར་དེ་ལ་མཆོད་མེ་བཞག་ཤོག་དུས་ད་དེ་ཚུར་ལས་གསལ། ཕ་གིར་ཕར་ལས་གསལ། དེ་ཡག་པོ་ཞེ་པོ་ཅིག་རེད། འོ་དེ་རྩིས་ཤིག་རེད་ད། ཟླ་ཕྱེད་རྡོ་རྗེ་རིན་ཆེན། ད་དེ་རིང་ཁ་སང་ང་ཚོ་དགོན་པའི་ནང་ལ་ཡ། ད་དུང་གློག་གི་ཞུ་མང་ཅིག་བཙུགས་ཤོར་བ་གློག་ཞུ་ཞིག་འོ་དེ་སུ་དེ་རེད་ཟླ་ཕྱེད་རྡོ་རྗེ་རིན་ཆེན། ད་གནད་འགག་ཆེ་ས་ཆེ་ས་ལ་དེ་ཞིག་ཞུ་གསུངས་པ་རེད། འོག་གི་ཕྱི་ནང་གི་གྲྭ་བཞི་ཟླ་ཕྱེད་རྡོ་རྗེ་རིན་ཆེན། ཟླ་ཕྱེད་རྡོ་རྗེ་རིན་ཆེན་སུ་དེ་གཞན་དག་བསམ་བློ་མ་གཏོང་རྡོ་རྗེ་བྱས། དེའི་འོག་ལ་ཡ། ཟླ་བ་ཕྱེད་པ་ལྟ་བུ་དེ་ཡོད་པ་བྱས། ལྟེ་བའི་དཀྱིལ་དེ་ནོར་བུ་ཡོད་པ་བྱས་རིན་པོ་ཆེ། ཡང་ནོར་བུ་གང་ལ་ཡོད་པའི་བསམ་པའི་མ་ལྟ། ནོར་བུ་རིན་པོ་ཆེ་དེ་ཡོད་དེ། ད་ག་ནས་གི་དེ་མེད་འགྲོ་ང་ཚོའི་ཆོས་ཡང་མེད་བླ་རྒན་ཚོས་ཡོད་ཟེར་གི་འདུག་ཟླ་ཕྱེད་རྡོ་རྗེ་རིན་ཆེན། ཟེར་འདུག་དབུ་དེ་ཡོད་ཟེར་གི་འདུག་ད་དེའི་ཕྱི་ལོགས་ལ་ཡང་གནད་འགག་ཆེ་ས་ཆེ་ས་སྐུ་ནག་ཁུང་ཁྱེར་ཟེར་གི་འདུག་ད་འདི་དཀྱིལ་དུ་ཡང་སྐུ་འདི་མགོ་ལོག་ཁ་ཐུག་དེ། སྒོ་ཁྱུད་རེད། སྒོ་ཁྱུད་ཁ་ཐུག་དེ་གཅིག་འདུག་ལོ་དེ་གཅིག་ཁེལ་གི་འདུག་འོ་དོ་ཡང་ཏིག་ཏིག་བཙུགས་དགོས་ཀྱི་རེད། ཨ་ནི་ང་ཚོ་ད་ག་རུ་འདི་ལས་རྩིག་པ་བྱས། འདི་ལས་རྩིག་པ་བྱས། ལྷ་ཁང་ནང་ལ་ལྷ་ཁང་བྱས་རྗེས་ནི་རྩིག་པའི་འགྲམ་ནས་ཞིག་སྐོར་རྒྱབ་བྱས་འགྲོ་ཡ་རེད། བྱུང་བ་ན་ཏག་ཏག་རེད། ད་དེ་ཡིན་ནི་དེའི་གཡས་གཡོན་ལ་ཡང་ཟླ་ཕྱེད་རྡོ་རྗེ་རིན་ཆེན་ཅིག་མེད་ན་སྟོང་སྐུ་བརྒྱད་ཅུ་གྱ་ཐམ་པ་རེད། ཨ་ལས་ཕྱི་ལོགས་དེ་བྱ་རུང་སྒམ་ཆེན་པའི་ཕྱག་དར་ནག་པོ་བཟོས་ཤོར་རེད་པ། དེའི་ནང་དེ་ལྷ་ཁང་ཅིག་བཟོས་ཤོར་རེད་པ། ད་དེ་ཆ་ཡིན་ན་ཁོ་གློག་དགོས་ཤག་གློག་དེ་ག་གི་མ་ཐེབས་བྱས། དེ་ག་ན་དེ་གཅིག་པོ་གསལ་མི་འདུག་ཆོ་ཁྱོན་ནས་མི་འདུག་ག་ཕ་གི་རྩིག་ཟུར་དེ་གཅིག་ག་ཡི་གེ་རྩིག་ཟུར་དེ་གཅིག་དེ་དགོས་ཤག་ཡི་གེ་རྩིག་ཟུར་དེ་གཅིག་དགོས་ཤག་དེ་ནས་ཚུར་ལས་གསལ། ཕར་ལས་གསལ། དེ་ནས་མར་ལས་གསལ་ཐུག་ཅིག་ཟླ་ཕྱེད་རྡོ་རྗེ་རིན་ཆེན། གྲྭ་བཞི་སོ་སོ་ལ་དེ་འདྲ་རེ་དགོས་ཤག་གསུངས་པ། ཟླ་ཕྱེད་རྡོ་རྗེ་རིན་ཆེན་བརྩིགས་རྒྱུ་འདི་ལག་ཤུལ་སོ་དེ་ད་ཞུ་མང་སོ་དེ་རེད། ད་འདི་ཚོ་ང་ཚོ་སོ་སོའི་སྐྱེ་བོ་དེ་འདྲའི་གི་མོས་ངོ་ལ་ལྟོས་བྱས་ན་ཟླ་ཕྱེད་རྡོ་རྗེ་རིན་ཆེན་བཙུགས་ཤིག་ཡོད་སོ་ཞིག་ད་འདི་དཀྱིལ་འཁོར་ལ་བྱས་ན་ང་ཚོ་མཛད་སྤྱོད་རེད། གཞན་དག་ལ་བྱས་ན་ཟླ་ཕྱེད་རྡོ་རྗེ་རིན་ཆེན་གྱི་སོ་ཞིག་ཅིག་བཙུགས་དགོས་ཡོད་རེད་པ། ད་འོ་དེ་དེར། དཀྱིལ་འཁོར་ལ་བྱས་ན་ད་དེ་འདྲ་དགོས་མ་རེད། མ་མཐོང་པ་དང་འདྲ་གི་སྐད་ཆ་སྐོར་ཁྱོན་ནས་དགོས་མ་རེད། དཀྱིལ་འཁོར་ནང་ལ་ཡོད་དེ་ཉོག་གི་ལྷ་དེ་གའི་གང་ག་ནི་སངས་རྒྱས་རྐྱང་རྐྱང་རེད། ལྷ་མོ་དེ་གའི་གང་ག་ནི་བདེ་ཆེན་ལྷན་སྐྱེས་ཡེ་ཤེས་ཀྱི་རང་བཞིན་རྐྱང་རྐྱང་རེད། མཐོང་མ་མཐོང་གི་སྐད་ཆ་སྐོར་ཁྱོན་ནས་ཞུ་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་སོ་སོའི་སྐྱེ་བོ་གཅིག་མོས་ངོ་ལ་ཡ། རྩིག་པ་དེ་ནས་ཕ་གིའི་གྲིབ་གཅིག་གཅིག་བྱས་མ་བྱས་ཟེར་ཏེ་མང་པོ་བྱས་ཡོད་ཙང་ཨ་ནི་ཡང་། ཟླ་ཕྱེད་རྡོ་རྗེ་རིན་ཆེན་ད་དེ་སྒྲོན་མེ་སོ་དེ་ཆགས་སོང་བ་རེད། དེ་རིང་ཁ་སང་ང་ཚོ་གློག་གི་སོ་དེ་ཆགས་སོང་། སྒོ་དང་སྒོ་ཁྱུད་ཀྱི་ཕྱིའི་མཚམས་དང་འོག་གི་ཕྱི་ནང་གི་གྲྭ་བཞིར། ཟླ་ཕྱེད་རྡོ་རྗེ་རིན་ཆེན་གྱིས་སྤྲས་པ་བྱས། སྒོ་བཞི་སོ་སོའི་མདུན་དུ་ཀ་བ་བཞི་བཞི་བཏེགས་པའི་རྟ་བབས་རེད་ད། རྟ་བབས་རྣམ་པ་14་དང་ལྡན་པ་བྱས། ད་ཀ་བ་བཞི་བཞི་རེད། ད་སྒོ་དེ་དེ་ཕྱི་ཕི་ནས་ཚུར་འདུག་སེ། ཞལ་གང་རྩིག་པ་ཁ་ཐུག་ཡོང་བ་རེད་པ། ད་འདི་ཁ་ཐུག་དེ་སྒོ་སྟོན་བྱས། དེ་ནས་མར་སྒོ་ཁྱུད་དེ་ཡོང་བ་རེད། སྒོ་ལ་ཁྱུད་དེ་བྱས། ད་དེ་ནས་ཕར་སྒོ་འགྲམ་གྱི་རྩིག་པ་དེ་བྱས། དེ་ནས་སྒོ་ལོགས་བྱས། སྒོ་ལོགས་ཁ་ཐུག་དེ་ལས་དུས་ད་རྩིག་པ་དེ་བོད་དུ་རྒྱབ་ཤོར་བ་ད། ད་དེ་ནས་ཚུར་ཀ་བ་རེད། ད་ང་ཚོ་དང་ཚོགས་ཆེན་འདུ་ཁང་བ་ལ་ཚོགས་ཆེན་འདུ་ཁང་མདུན་དེ་ནས་ཚུར་རྩིག་པ་ཡོད་མ་རེད། མདུན་དེ་ནས་མི་རྩིག་པ་ཡོད་ན་མི་ཚོགས་ཆེན་ནང་འཛུལ་གི་འདུག་ད་རྩིག་པ་དེ་གས་དེའི་མདུན་གྱི་རྩིག་པ་དེ་གས་ཆེ་ཆེ་ཡིན་གང་ནས་མ་ཚོགས་ཆེན་རབ་གསལ་གྱི་དེ་རྩིག་སྐད་ཤོར་བ། ད་དེ་ག་རེ་སུ་ཏོ་ཀ་བ་རྐྱང་རྐྱང་ཀ་བ་རེད། ཀ་བ་བརྒྱད་བྱས། ཨ་ནི་དེ་ཀ་བ་དེ་སྒང་ལ་ཡར་ལྕམ་བརྒྱབ། ཨ་ནི་དེ་སྒང་ལ་ཡར་རྡོ་ཆེན་རབ་གསལ། རྩིག་པ་ཡོད་མ་རེད། རྩིག་པའི་ཚུལ་དུ་ཀ་བས་ཡར་བཀྱག་བྱས། ད་དེ་སྒང་ལ་རྟ་བབས་རྣམ་པ་11། ད་དེ་ག་ཡར་འགྲོ་དགོས་ཀྱི་ཡོད་རེད་པ། སྒོ་བཞི་སོ་སོའི་སྟེང་དུ་ཀ་བ་བཞི་བཞི་འདེགས་པའི་ཕྱིར། ད་ཀ་བ་བཞི་བཞི་འདེགས་པའི། འདུ་ཁང་ཆུང་ཆུང་དེ་འདྲ་ནི་ཀ་བ་གཉིས་མ་གཏོགས་མེད་པའི་བཟོ་ཆགས་རེད་པ། ད་ཀ་བ་བཞི་འགྲོ་དགོས་ཀྱི་ཡོད་རེད། ཀ་བ་བཞི་བཞི་འདེགས་པའི་ཕྱིར། རྟ་བབས་རྣམ་པ་11དང་ལྡན་པའི་སྟེང་དུ་ཆོས་འཁོར་ལོ། ད་དཔེ་ཡི་གང་བེད་དུ་མཛད་པ་ད། རྟ་བབས་རྣམ་པ་11དང་ལྡན་པའི་སྟེང་དུ་ཆོས་ཀྱི་འཁོར་ལོ་ཞེས། ད་རྟ་བབས་རྣམ་པ་11ཡ། རྩིག་པ་དུ་མ་སོང་ནས་རྣམ་པ་11། ད་དེ་སྟེགས་དེ་ཚུར་ནར་དགོས་རེད། དཔེར་ན་འདིའི་ཀ་བ་བཙུགས་བྱས། འདིའི་འོག་ནས་ཡང་ཀ་བ་བཙུགས་བྱས། འདི་གང་འདི་བྱས། འདི་གཏུག་ཚུར་ཚུར་ནར། ཡང་རབ་གསལ་ཚུར་ཚུར་མཐོང་དེ་མགྱོགས་སུ་ཅིག་ང་ཚོ་ཟུང་འཇུག་ར་ཟེར་སུ་དེ་དང་ཚུར་རྔམ་དེ་མགྱོགས་སུ་ཅིག་ལ་སོ་དང་དེའི་སྒང་ལ་ཡང་རྟ་བབས་དང་དེ་གའི་ཆེད་ཀྱི་ལས་སྣ་11ཙམ་ཡང་སྐྱེལ་དགོས་རེད་པ། ཡང་ཡར་ཙམ་ཡར་ཙམ་ཁ་ཤས་ཚུར་ཚུར་བསྐུམ། ཡང་ཁ་ཤས་ཕར་ཙམ་ཉར། ཡང་ཁ་ཤས་ཚུར་ཚུར་བསྐུམ། ཡང་ཁ་ཤས་ཕར་ཙམ་ཉར་ཅེས་བྱས། ཆོས་ཀྱི་པོ་ཏི་བརྩིགས་ཤིང་ཡོད་ནང་བཞིན་དེ་འདྲ་གི་སྙིང་རྗེ་མོ་ཞིག་རྒྱག་དགོས་ཀྱི་རེད། དེའི་སྟེང་དུ་ཆོས་ཀྱི་འཁོར་ལོ་བྱས། ད་རི་དྭགས་ཆོས་འཁོར། རི་དྭགས་སྤྲིན་ནག་ཡག་ས་རེད། རི་དྭགས་སྤྲིན་ནག་ཤར་མ་རེད། གླག་རྒན་མ་རེད། ང་ཚོ་ཧོ་སི་པ་བལྟས་དུས་དེ་དུས་གླག་རྒན་མེད་འགྲོ་བསམ་ཤག་རེད། ཤར་བྱེད་པ་ནི་འདྲ་གོ་མི་འདུག་ད་ཨམ་ཅོག་བྱེད་ཅིག་ཟེར་གླག་རྒན་མེད་འགྲོ་བསམ་ཤག་རེད། སྙིང་རྗེ་མོ་ཞིག་རེད་དེ། དེ་རི་དྭགས་སྤྲིན་ནག་ས་རེད། དེ་མ་རེད། གླག་རྒན་མ་རེད། དེ་གཅིག་བྱས། ཆོས་ཀྱི་འཁོར་ལོ་བྱས། དེའི་གཡས་གཡོན་དུ་རི་དྭགས་ཕོ་མོ་དང་བཅས་པ། འོ་དེ་རི་དྭགས་སྤྲིན་ནག་བྱས། དཀྱིལ་དེ་ཆོས་ཀྱི་འཁོར་ལོ་བྱས། ཆོས་འཁོར་བྱས། དེའི་གཡས་གཡོན་དུ་རི་དྭགས་ཕོ་མོ་དང་བཅས་པ་བྱས། ད་འདི་ནས་སྒོ་རེ་རེ་ཁ་ཐུག་ལ་ཡང་ཤིང་ཆེན་པོ་རེ་རེ་བཙུགས་ཤོག་ད་འདིའི་འདུ་ཁང་དེ་སྒོའི་འཁྲིས་དེ་ཤིང་ཆེན་པོ་ད་ག་ན་འདུག་འདི་དཀྱིལ་འཁོར་ན་ལྟོས་དང་། ཤིང་ཆེན་པོ་བུམ་པའི་ནང་དེ། ཤིང་ཆེན་པོ་ཡོད་འདུ་ཁང་སྒོ་གང་གའི་ཁ་ཐུག་ལ་རེ་རེ་ཡོད་རེད། འོ་དེ་བུམ་པ་བྱས། ང་ཚོ་སོ་སོ་ཁ་ཐུག་དེ་ཤིང་དེ་དགུ་ལྡན་ལོག་དེ་མགྱོགས་སུ་བྱས། ད་ཡང་ལངས་དེ་མགྱོགས་རེད་པ། ཤིང་རྒྱས་ས་འདུ་ཁང་ད་དེ་ནས་མ་དེ་རིང་ཁ་སང་ང་ཚོ་རེ་བྱེད་ཀྱི་མི་འདུག་གས། ཚོང་ཁང་འདི་འདྲ་དང་ཟ་ཁང་འདི་འདྲ་དང་། ཚོགས་ཆེན་འདི་ཆེན་པོ་འདྲ་ཡོད་སྲིད་དོ། དེའི་མདུན་ལ་ཡ། ཁང་པ་ཆེན་པོ་འདི་འདྲ་ལ་ཡ་ནི་མེ་ཏོག་ཆེན་པོ་འདི་འདྲ་ཤིང་ཆེན་པོ་འདི་འདྲ་བཏབ་བྱས། སྒོ་གཡས་གཉིས་ལ་རེ་རེ་ཤོང་ས་རེད། སེང་གེ་རེ་རེ་ཤོང་ས། ད་དེ་ཚོ་ཡིན་ནའི་མ་མཐོང་རྒྱུ་ཡོད་མི་ད་དང་། དཔག་བསམ་གྱི་ཤིང་རྐྱང་རྐྱང་རེད་ད། དེའི་གཡས་གཡོན་དུ་རི་དྭགས་ཕོ་མོ་དང་བཅས་པ་ཞེས་ཏག་ཏག་རེད། རི་དྭགས་ཕོ་མོ་རྡོ་རྗེ་ར་བ་མི་རི་ཨ་རེ་དེ་གས་མ་ཤེས་གོ་ནས་ཕ་གི་བཅོམ་ཚར་ཤག་རྡོ་རྗེ་ར་བ་མི་རི་དེ་ད་རྡོ་རྗེ་ར་བ། རྡོ་རྗེ་ར་བ་འདི་ན་ལྟོས་དང་། རྡོ་རྗེ་ཆུང་ཆུང་གཅིག་གི་དཔེ། གཅིག་གིས་གཅིག་ལ་མཐུད། གཅིག་གིས་གཅིག་ལ་མཐུད་བྱེད་དོ། ད་ག་ན་འདི་རྡོ་རྗེ་ར་བ། པདྨའི་ཕྱི་ལོགས་དེ། པདྨ་དང་གི་མི་གའི་ཆུང་ཆུང་གི་ནང་ལ་ཡོད་དུས་ཀྱི་པདྨ་དེ་རེད་ད། དེ་པདྨ་ཞིག་འདུག་གས། པདྨ་ཁོ་ར་ཆ་ཚང་ཆ་ཚང་སྐྱབས་འདུག་གོ་པད་འདབ། ད་འདི་ནང་ལ་པད་འདབ་དེ་གའི་བསྡད་ཚུལ་མཐོང་དུས་ཡོད་རེད། ད་ནི་ང་ཚོ་དཀྱིལ་འཁོར་ཡོད་ས་དེ་ག་རེ་ཡིན་པ། པདྨའི་ལྟེ་བ་དེ་བྱས། ཟེའུ་འབྲུ་ཡོད་ས་གི་འདུག་དེ། སྒོ་ཚད་ག་ཚད་ཡོད་ས་དེ་སྒོ་ཚད་20ཐམ་པ་ཡིན་པ། ད་པདྨའི་འདབ་མ་དེ་ཚུལ་མཐོང་འདུག་གོ་འདབ་མ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཆུང་ཆུང་གི་ནང་མི་གའི་ཡོད་དུས་ཀྱི་པད་འདབ་པདྨ་དེ་རེད་ད། ད་པདྨའི་འདབ་མའི་གཤམ་དེ་ལ་ག་རེ་འདུག་ཟེར་ན་རྡོ་རྗེ་ར་བ་འདུག་གོ་དེ། རྡོ་རྗེ་ར་བ་རེད། རྡོ་རྗེ་ར་བ་གི་གཤམ་དེ་ལ་མེ་རི་ཡོད་རེད། རྡོ་རྗེ་ར་བ་མེ་རི་བྱས། དེའི་གཤམ་ལ་དུར་ཁྲོད་རེད། ཨ་ནི་དེ་ནས་མཆོད་རྟེན་བརྒྱད་དང་དེ་ག་ད་སྤྲིན་པ་ལ་སོགས་པ་དེ་གའི་དེ་ནང་དེ་ཡོད་དེ། ཞོར་རེ་སྤྲིན་པ་གཉིས་གཉིས་འདུག་གོ་ཤར་གྱི་སྤྲིན་པ་རང་ཉིད་ངོས་ལ་ཡོད་དུ་འཇུག་གི་སྤྲིན་པ་དེ་གཉིས་དཀར་པོ་གཉིས་བྱས། ལྷོ་ལ་ཡོད་དུ་འཇུག་གི་སྤྲིན་པ་དེ་གཉིས་སེར་པོ་གཉིས་བྱས། ནུབ་ཀྱི་སྤྲིན་པ་དེ་གཉིས་དམར་པོ་གཉིས་བྱས། ནུབ་ཀྱི་དམར་པོ་རེད་པ། བྱང་གི་སྤྲིན་པ་དེ་གཅིག་མགོ་ལྗང་ཁུ་སོང་ཙང་སྤྲིན་པ་ལྗང་ཁུ་གཉིས། སྤྲིན་པའི་དཀྱིལ་ལ་ཡ། ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་ཏེ་འཇུག་གི་ལྷ་མོ་དེ་གའི་གི་མ་མཆོད་པ་ཕུལ་ཡག་སོང་འདྲ་འདུག་ད་འདི་གའི་བ་ལང་ཡན་ལག་བརྒྱད་ད། ད་མང་པོ་ཅིག་མཚོན་གྱི་ཡོད་ཞེས་བྱས། འོ་དེ་གའི་ད། ད་པདྨའི་འདབ་མ་དེ་དེ་ལས། ད་གིན་ང་ཚོ་ཆུང་ཆུང་དེ་ད་པདྨའི་འདབ་མ་དེ་དེ་ལས། ཆུང་ཆུང་གི་ཡི་གེ་རྩེ་གཅིག་བྱེད་པ། ཆུང་ཆུང་ད་གིན་ལྟོས་ཨ་འདྲས་སུ་གྲུ་གསུམ་འདུག་སེ་ལངས་འདུག་རེད་པ་ད། ཆུང་ཆུང་འདུག་གྲུ་གསུམ་ལངས་འདུག་རེད་པ། ད་འདི་རེད་བསམ་བཏང་དགོས་ད་འདུག་གྲུ་གསུམ་གསུམ་ཅན་ཞིག་སྐྱེས་འདུག་རེད། ད་གིན་ཡི་གེ་རྒྱལ་མཚན་གྱི་མགོའི་ད་ཡི་གེ་ལྷ་ཁང་གི་རྒྱལ་མཚན་གྱི། གསང་བ་འདུས་པའི་དཀྱིལ་འཁོར་ནས་གསང་བ་འདུས་པའི་པོ་ཏི་ཤར་ཤོག་ཟེར་གང་དེ་རྒྱ་ཕིབས་ཕབ་ཤོག་རེད། འཇིགས་བྱེད་ནི་འཇིགས་བྱེད་ཀྱི་པོ་ཏི་ཤར་ཤོག་ཟེར། ཀུན་དགའ་ར་བ་གང་དེ་རྒྱ་ཕིབས་ཕབ་ཕིག་ཤོག་རེད་པ། ད་རྒྱ་ཕིབས་བཏབ་ཤོག་རེད་པ། ད་ཡི་གེ་རྒྱ་ཕིབས་ཀྱི་སྒང་ཡི་གེ་རི་དྭགས་ཆོས་འཁོར་ཤོག་རེད་པ། རི་དྭགས་ཆོས་འཁོར་གྱི་མགོ་དེ་ད་ཆོས་འབྱུང་གི་རྩེ་གསུམ་པོ་དེ་གཉིས་ཕ། དེ་མིན་གཅིག་པ་ཨ་མཉམ་དུ་ནི་བསྡད་ཤོག་སོ་ཞེས། འོ་ད་ཆ་ཚང་ལ་གང་ག་ཆོས་འབྱུང་ནང་དུ་ཚུད་བསྡད་པ་ཞིག་འོ་དེ་རེད་ད། ད་པདྨ་དེ་དེ་འདྲའི་ཆོས་འབྱུང་གི་ནང་དམིགས་ཡིན་པ། ད་དེ་ནས་ཡང་ཆེར་ཆེར་འགྲོ་གི་ཡོད་རེད་པ་འདྲི། ད་ནི་ང་ཚོ་ཁོ་བྲིས་ཕྱི་ལ་ཡང་པདྨ་དེ་ཁོ་ཕ་གིའི་ཕྱི་ལོགས་དེ་དོན་དེ་མགྱོགས་སུ་ཞིག་བྲིས་པ་རེད་པ། ད་པདྨ་མི་ཆོས་འབྱུང་གི་ནང་ཚུད་དུ་རེད། ནས་མར་ཁྲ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 ་ཕྱིན་བྱས། དེ་ཉིད་མི་གི་པདྨ་ལས་པདྨ་ཞེས་བྱས། ཆོས་འབྱུང་པདྨ་དཀར་པོ་པདྨ་ཞིག་སྐྱེས་དེ་བ་འདབ་མ་མང་པོ་ཡོད་དེ་ཀྱང་སྤྲད། འདབ་མ་སྟོང་ཕྲག་མང་པོ་ཡོད་དེ་ཀྱང་དེ་རེད་ཅིག་ད་རྡོ་རྗེ་ར་བ་རེད། དེའི་ཕྱི་ལོགས་ལ་རྡོ་རྗེ་ར་བ། རྡོ་རྗེ་རྐྱང་རྐྱང་གི་སྒྲིག་དེ་མགྱོགས་ཀྱི་ད། རྒྱ་རི་ཅིག་རྡོ་རྗེ་རྡོ་རྗེ་རྡོ་རྗེ། ད་དེའི་ཁ་སང་ང་ཚོ་བཤད་སྲོལ་ནང་བཞིན་ལུག་རྒྱབ་ཤུགས་སུ་འདྲ་ད། སུབ་ཁྱོན་ནས་མེད་འགྱོ་ཅིག་ཆོས་འབྱུང་གི་ཡི་གེ་རྩེ་གསུམ་པོ་དེ་གའི་ད། དཀྱིལ་འཁོར་གྱི་ཡི་གེ་སྒང་གི་རི་དྭགས་ཆོས་འཁོར་མགོ་གཉིས་པོ་དེ་གཉིས་ཏུ་བསྡད་ཤུགས་སུ། རི་དྭགས་ཆོས་འཁོར་ཡར་ཐོན་དུ་མགྱོགས་སུ་དེ་འདྲ་བྱས་ནས་ནོར་བ་རེད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་བདེ་སྟོང་གི་བྱ་བ་དེ་ལས་ཕར་འདས་པའི་བཟོ་ཆགས་ར། ད་ག་ལས་ཁྱོན་ནས་མ་འདས་པ་ལྟ་བུ་ཞིག་དེ་རང་ཡིན་པའི་བཟོ་ཞིག་ད་ཁ་ཤས་ཀྱི་ནང་ལ་ཡང་ཆོས་འབྱུང་ཡར་ཐོན། ཕོ་བྲང་མར་ལས་དུས་ད་དེ་འདྲའི་མ་རེད་ད་ཡང་། རིགས་གསུམ་གྱི་བར་མཚམས་ལ་ཕོ་བྲང་རྒྱབ་དཀྱིལ་འཁོར་བྲིས་ཤོག་གསུངས་དེ་འདྲའི་མ་རེད། ཏག་ཏག་དེ་ད་འདི་ང་ཚོ་མཐོང་མཐོང་ཡང་སྐད་ཡོད་མ་རེད། ནང་ཁ་ལ་ཡ་ཡོད་བྱས་ར། ཆོས་འབྱུང་གི་དེའི་སྒང་གི་ཆ་ཚང་ནང་ཁ་ལ་ཡ་ཡོད་པའི་བཟོ་བྱས་བྱས། འོ་དེ་རེད་བསམ་ད་རྒྱུ་རེད་གསུངས་པ་ད་ཆོས་འབྱུང་དེ་ལྟ་སྟེ། ད་འདིའི་ཕྱི་རོལ་ལ་ཡང་རྡོ་རྗེ་ར་བ་བྱས། རྡོ་རྗེ་ར་བ་ད་ལྟ་རྡོ་རྗེ་ཆུང་ཆུང་གཅིག་དེ་བྱས། རྡོ་རྗེ་གཅིག་བྱས། དེའི་བར་མཚམས་ལ་ཐིག་ལེ་གསུམ་གསུམ་བྱས། ད་དེ་བྲིས་བྱས་རེད་བ། བྲིས་བྱས་ལ་རྡོ་རྗེའི་བར་མཚམས་ལ་ཐིག་ལེ་གསུམ་གསུམ་བྲིས་བྱས་འདུག་བྲིས་ཤག་དངོས་གནས་བྱས་ན་རྡོ་རྗེ་རྐྱང་རྐྱང་གཅིག་ རྡོ་རྗེ་བྲིས་པ་དང་ཐིག་ལེ་གསུམ་གསུམ་བྲིས་བཞག་བྱས་ཐིག་ལེ་གསུམ་གསུམ་རྒྱག་དགོས་རེད་བ། ད་འདི་རྡོ་རྗེ་ར་བ་རེད་དེ། ད་དེའི་རྒྱབ་ལོགས་དེ་རྡོ་རྗེ་ར་བ་གི་རྒྱབ་ལོགས་དེ་མེ་རི་རེད། མེ་རི་འདུག་གོ། མེ་རི། དམར་པོ་དེ་འདྲ་དང་ནག་པོ་དེ་འདྲ་དང་བྱས། ད་མེ་ཁ་དོག་སྣ་ལྔ། དེ་གི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར། དེ་གི་ལབ་ཚར་སོང་ང་། དེ་གཅིག་རེད། མེ་རི་བྱས། མེ་རིའི་ཕྱི་རོལ་དུ་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་རེད་ད། དུར་ཁྲོད་བརྒྱད་པོ་དེ་གི་ད་ལྟ་འདིར་ཅི་བྱས་འདུག་ད། དུར་ཁྲོད་བརྒྱད་པོ་དེ་གི་བར་མཚམས་ལ་མཆོད་རྟེན་རེ་རེ་ཡོད་པའི་བཟོ་བྱས་བྱས། དུར་ཁྲོད་བརྒྱད་པོ་དེ་གི་ཕར་བཅད་བྱས་ལ་བཟོ་དུས་དུར་ཁྲོད་དཔེ་ཆ་ཚང་འཁོར་བསྡད་རེད་ད། དཀྱིལ་འཁོར་ཆ་ཚང་འཁོར་བསྡད་རེད། གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད། ད་འདི་ང་ཚོ་ད་ལྟ་ལུགས་སྲོལ་ཅིག་མི་འདྲ་བ་ཅིག་ཁག་གཉིས་ད། ད་ལྟ་ང་ཚོ་པར་ཆས་ཀྱི་ནང་ལ་ཡང་རྗེ་རིན་པོ་ཆེ་གིས་གསུངས་ཡོང་དུས་འདུག་རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་ཞེས་འདི་འདུག་དང་པོ་དེ་རྡོ་རྗེ་ར་བ་བྱས། ད་རྡོ་རྗེ་ར་བ་ད་འདི་དེ་ང་ཚོ་ཕ་གི་པར་བལྟས་དུས་དེ་ད་འདི་ར་བ་ཆ་ཚང་ཅིག་དགོས་ཀྱི་ཡོད་དེ། ཡང་རྡོ་རྗེ་གཅིག་བྲིས། དེ་ནས་དེ་འཐེན། ཡང་དེ་ནས་རྡོ་རྗེ་གཅིག་བྲིས། ཡང་ནང་དུ་གསུམ་འཐེན་བྱས་འདུག་བྱས་ནས་འདུག་པདྨའི་ཕྱི་ལོགས་དེ་རྡོ་རྗེ་ར་བ་དེ་འདུག་པདྨ་འདི་ཡི་གེ་ཆོས་འབྱུང་གི་ནང་ལ་ཡོད་དུ་འཇུག་གི་དེ་པདྨ་དེ་ད། དཀྱིལ་འཁོར་ཆོས་འབྱུང་གི་ནང་ལ་ཚུད་པ་ཅིག་གོ་བསྡད་ཀྱི་ཡོད་ཙང་འོ་ད་དེ་རེད། དེ་ནང་གི་པདྨ་དེ་རེད། ཁ་སང་ང་ཚོ་ཡི་གེ་སྤམ་ལས་པདྨ་ལྗང་གུ་ཞིག་སྐྱེས་པ་ཡིན་པ། འོ་ད་དེ་རེད། ད་འདི་དུར་ཁྲོད་དེ་རྡོ་རྗེ་ར་བའི་ཕྱི་རོལ་ལ་བཀོད་ཡ་གཅིག་དང་རྡོ་རྗེ་ར་བའི་ནང་ལོགས་ལ་བཀོད་ཡ་གཅིག་བྱས་ནས་རིགས་མི་འདྲ་བ་ཞིག་གཉིས་རེད། ད་ལྟ་འདི་བྱས་ན་ད་ལྟ་ང་ཚོ་པར་ཆས་ཀྱི་ནང་ལ་ཡ། བདུད་ལས་རྣམ་རྒྱལ་གྱི་ནང་ལ་བྱས་ན་རྡོ་རྗེ་ར་བའི་མེ་རི་དང་བཅས་པའི་ཕྱི་རོལ་དུ་ཟེར་སོང་ངོ་། དུར་ཁྲོད་དེ་ཕྱི་ལོགས་དེ་བཀོད་པ་རེད། ད་དུར་ཁྲོད་ཕན་ཆད་ནས་ཨ་ནི་ག་གེ་ཡོད་མ་རྡོ་རྗེ་ར་བའི་ཕྱི་རོལ་དུ་བྱས། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་བྱས། དང་པོ་དེ་རྡོ་རྗེ་ར་བ་བྱས། དེ་ནས་དེའི་ཕྱི་ལོགས་དེ་མེ་རི་བྱས། དེ་ནས་དེའི་ཕྱི་ལོགས་དེ་དུར་ཁྲོད་བཀོད་དོ། ད་ཡང་ང་ཚོ་ད་ལྟ་རྒྱུད་སྡོམ་འབྱུང་ཁ་སང་ང་ཚོ་ཡི་གེ་རྟགས་ཡི་གེ་རྒྱུད་སྡོམ་འབྱུང་ས་ཞིག་དྲངས་པ་ཡིན་པ། གང་གི་དྲིན་གྱིས་དེ་བཞིན་ཉིད་སུ། རྒྱུད་སྡོམ་འབྱུང་གི་ནང་ལ་ཡང་རྡོ་རྗེ་ར་བའི་ནང་དག་ཏུ་དུར་ཁྲོད་བརྒྱད་ཀྱི་རྣམ་པ་བསྐོར་ས་ཞིག་རེད། རྡོ་རྗེ་ར་བའི་ནང་དག་ཏུ་ཟེར་བྱས། དུར་ཁྲོད་བརྒྱད་པོ་དེ་རྡོ་རྗེ་ར་བའི་ནང་ལ་བསྐོར་བྱས། དུར་ཁྲོད་བརྒྱད་པོ་དེ་ད་ལྟ་ང་ཚོ་དུར་ཁྲོད་བརྒྱད་པོ་དེ་ཕྱི་ལོགས་དེ་སླེབས་པ་རེད་པ། ད་རྡོ་རྗེ་ར་བ་དེ་ཕྱི་ལོགས་དེ་བཏང་བྱས། འོ་དེ་ད་ལྟ་དེ་པདྨའི་མཚམས་དེ་དུར་ཁྲོད་བརྒྱད་བྱས། དེའི་གཞུག་དེ་མེ་རི་བྱས། དེའི་གཞུག་དེ་རྡོ་རྗེ་ར་བ་བྱས་བྱས། དུར་ཁྲོད་དང་གཅིག་རྡོ་རྗེ་ར་བའི་ནང་དག་ཏུ་དུར་ཁྲོད་བརྒྱད་ཀྱིས་བསྐོར་བ་ཟེར་བྱས་དང་རྡོ་རྗེ་ར་བ་ནང་དག་ཏུ་དུར་ཁྲོད་བརྒྱད་ཀྱིས་བསྐོར་བ་ཟེར་བྱས་ནས་ཚིག་མི་འདྲ་བ་གཉིས་ཡོད་རེད་གསུངས་པ། རྡོ་རྗེ་ར་བའི་ནང་དག་ཏུ་ཟེར་ར་བའི་ཞེས་བྱས་འབྲེལ་སྒྲ་བྲིས་པ་ཡིན་ན། བ་གི་གུ་ཞེས་བྱས་འབྲེལ་སྒྲ་བྲིས་པ་ཡིན་ན་དུར་ཁྲོད་དེ་གའི་རྡོ་རྗེ་ར་བའི་ནང་ཕྱིན་པ་རེད། རྡོ་རྗེ་ར་བའི་ནང་དག་ཏུ་དུར་ཁྲོད་བརྒྱད་ཀྱིས་བསྐོར་བ་ཞེས་ལབ་པ་ཡིན་ན། རྡོ་རྗེ་ར་བ་ནང་དག་ཏུ་དུར་ཁྲོད་བརྒྱད་ཀྱིས་བསྐོར་བ་སོགས་རྡོ་རྗེ་ར་བ་དེ་གའི་ནང་ལ་བླུགས། དུར་ཁྲོད་བརྒྱད་དེ་ཕྱི་ལོགས་ལ་བཞག་བྱས། ད་འོ་ད་དེ་རེད། ད་དེ་ཚིག་རེ་ཅིག་མི་འདྲ་བ་ཅིག་གཉིས། ད་སྡོམ་འབྱུང་ཁོ་རང་རང་གིས་རྒྱལ་བ་རྡོ་རྗེ་འཆང་མར་གསུངས་ཡིན་པའི་ཁ་ཐུག་ལ་ཚིག་གཅིག་མ་གཏོགས་ཚིག་གཉིས་ཕལ་ཆེར་ཡོང་ཤེས་ཀྱི་མ་རེད་པ། ཚུར་བསྒྱུར་ཡིན་པའི་ཁ་ཐུག་ལ་ཡང་ང་ཚོ་གཉིས་ཆགས་རེད། དེ་དུར་ཁྲོད་དེ་ཚོ་བཀོད་ཡོང་དུས་ད་ཚིག་གཉིས། རྡོ་རྗེ་ར་བ་ནང་དག་ཏུ་ཟེར་ཡ་ཅིག་དང་རྡོ་རྗེ་ར་བའི་ནང་དག་ཏུ་ཟེར་ཡ་ཅིག་གཉིས། ད་རྗེ་རིན་པོ་ཆེ་གིས་གསུངས་པ་ཡིན་ན་ད་ལྟ་དེ་འཇིགས་བྱེད་དང་ད་དུང་ཁ་ཅིག་ལ་ཡ་གསང་བ་འདུས་པ་ད་དུང་ཁ་ཅིག་ལ་ཡ། རྡོ་རྗེ་ར་བའི་ནང་དག་ཏུ་མེད། རྡོ་རྗེ་ར་བ་ནང་དག་རྡོ་རྗེ་ར་བ་ནང་དག་ཏུ་ཟེར་དུས་རྡོ་རྗེ་ར་བ་དེ་ནང་ལ་བཀོད། དུར་ཁྲོད་བརྒྱད་བསྐོར་བ་འོ་ཟེར་ལ་དུར་ཁྲོད་བརྒྱད་གཞུག་གུ་གཞུག་གུ་དེ་ཕྱི་ལོགས་ཕྱི་ལོགས་ཕ་གིར་བཞག་བྱས་དེ་བསྐོར་བ་ཞེས་བྱས། ད་དེ་རིགས་མི་འདྲ་བ་ཞིག་གཉིས་ཡོད་ད། དེ་བྱས་ན་ནི་ང་ཚོ་ནམ་རྒྱུན་ཅིག་13་མ་རེད། ད་ག་ནང་བཞིན་གྱི་བདུད་ལས་རྣམ་རྒྱལ་དེ་ཚོ་ནང་བཞིན་ནས་ཕྱིན་པ་ཡིན་ན་ནི། རྡོ་རྗེ་ར་བ་ནང་དག་ཏུ་བྱས་ད་ལྟའི་དེ་བྲིས་བྱས་ལ་ཡོད་པ་ད་ག་རང་བྱས། ཆོས་འབྱུང་གི་པདྨའི་ཕྱི་ལོགས་དེ་རྡོ་རྗེ་ར་བ་དེ་བྱས། རྡོ་རྗེ་ར་བའི་ཕྱི་ལོགས་དེ་མེ་རི་བྱས། མེ་རིའི་ཕྱི་ལོགས་དེ་ཨ་ནི་དུར་ཁྲོད་བརྒྱད་བྱས་བྱས་འོ་ད་ཐུགས་སུ་རེད། ཐུགས་སུ་ཆུད་པ་བྱས། ཐུགས་སུ་གོ་རྒྱུ་བྱས། རྗེ་རིན་པོ་ཆེ་གི་གསུང་འབུམ་ནང་ལ་དམིགས་བསལ་གྱིས་མཐོང་མ་སོང་སྟེ། ང་ཚོ་དགེ་ལྡན་ཕྱོགས་ཀྱི་གྲུབ་ཆེན་དེ་འདྲ་དང་མཁས་པ་ཆེན་པོ་དེ་འདྲ་ཁག་ཅིག་གིས་ད་འདི་ཁྱད་ཁྱོན་ནས་ཡོད་མ་རེད། རྡོ་རྗེ་ར་བ་ནང་དག་ཏུ་ལབ་ཀྱི་ནི་འདྲ། རྡོ་རྗེ་ར་བའི་ནང་དག་ཏུ་ལབ་ཀྱི་ནི་འདྲ། གཅིག་པ་གཅིག་རྐྱང་རེད། འདི་ལོ་ཙཱ་བ་ཚོས་ཡང་ཅིག་ཁོང་དུ་མ་ཆུད་པའི་བཟོ་འདྲ་དང་འགྱུར་མ་ཐོན་པའི་བཟོ་འདྲ་ག་གེ་མ་རེད། དུར་ཁྲོད་ནང་ལ་བསྐོར། རྡོ་རྗེ་ར་བ་ཕྱི་ལོགས་ལ་བསྐོར་ཞེས་ལབ་ཁུ་འགྲིག་གི་རེད། དེའི་གོ་རྒྱུ་ཅི་ཡོད་རེད། ག་རེ་ཟེར་ལབ་དུས་རྡོ་རྗེ་ར་བ་ཕྱི་ལོགས་ལ་བསྐོར་ཞེས་པ་ནི་ང་ཚོ་ད་ལྟ་སྲུང་འཁོར་བསྐོར་ཡོང་པའི་ཁ་ཐུག་ལ་ཡང་རྡོ་རྗེ་ར་བ་ཞེས་བྱ་ཁོ་ཕྱི་ལོགས་ཕ་གིར་བཞག་གི་ཡོད་རེད་པ། སྲུང་འཁོར་བསྐོར་ཡོང་དུས་ད་སྲུང་འཁོར་དེ་ཕྱི་ལོགས་ལ་མ་བཞག་པ་ནི་ཁ་སང་ང་ཚོ་ག་རེ་དུས་འཁོར་ཁ་ཐུག་ལ་ཡ། བླ་མ་བསྐོར་ཡོང་དུས་ད་བླ་མ་དུར་ཁྲོད་ཀྱི་ཁ་ཐུག་དེ་ཁྲི་རྒྱབ་བྱས་དེ་བསྐོར་སོང་བ། སྲུང་འཁོར་ནང་ལོགས་ཚུར་བཞག་ཞེ་ན་བླ་མ་ཕྱི་ལོགས་ལ་འགྲོ་གི་ཡོད་རེད་ད། བླ་མ་སྲུང་འཁོར་གྱི་ཕྱི་ལོགས་ལ་བཞག་ཨ་ནི་སོ་སོ་ཡི་ནང་ལོགས་ཡི་གེ་ཚུད་ད་དེ་ཡང་གས་ཆག་དེ་ཡང་ཕྱི་ལོགས་དེ་ཕུད་ཡང་སོ་སོ་ཡི་ནང་ལོགས་དེ་ཚུད་ཚུད་དུ་གས་ཚར་ཆག་རེད་པ་ད། དེ་ཞུ་ད་འདི་ག་རེ་བྱས་ན་ཁྱད་མི་འདུག་རྗེ་རིན་པོ་ཆེ་གིས་གསུངས་པ་ཡིན་ན་རྡོ་རྗེ་ར་བའི་ནང་དག་ཏུ་མེད། རྡོ་རྗེ་ར་བ་ནང་དག་ཏུ། རྡོ་རྗེ་ར་བ་ནང་དག་ཏུ་ཟེར་དུས་ཨ་ནི་སྔོན་ལ་ཡ་རྡོ་རྗེ་ར་བ་དེ་བཀོད། ཨ་ནི་དེའི་ཕྱི་རོལ་ལ་ཡ། ཨ་ནི་དུར་ཁྲོད་བརྒྱད་བསྐོར་བའོ་ཞེས་བྱས་དེ་ཡིན་ཞེས་ནི་འོ་དེ་དེ་རེད། ད་འདི་བྱེད་སྟངས་དེ་རྙོག་དྲ་བཟོ་གི་ཡོད་རེད། ལོ་ཙཱ་བ་ཚོས་ཚུར་བསྒྱུར་ཡོང་དུས་དུ། རྗེས་འཇུག་འ་ཡིག་གཅིག་བྱས་དེ་གི་གུ་གཅིག་འབྲེལ་སྒྲ་ཞིག་སྦྱར་ཏེ་མ་བྱས་ལས། ད་ཁོ་དེ། དཀྱིལ་འཁོར་པའི་ཆ་ཚང་ཡང་བསྒྱུར་བ་གཏོང་རྒྱུ་གལ་ཡག་སོ་བྱས་བྱས་ཡང་ཁོ་དེ། རྙོག་དྲ་བཟོ་འདྲ་ཞིག་ཡོད་རེད། ཁྱད་མེད་གསུང་གིན་འདྲ་ག་རེ་བྱས་ནས་ཁྱད་ཁྱོན་ནས་མེད། དུར་ཁྲོད་ནང་ལ་བཀོད་ནའི་འགྲིག་དུར་ཁྲོད་ཕྱི་ལོགས་ལ་བཀོད་ནའི་འགྲིག་བྱས་བྱས་ཁྱད་མེད་ཟེར་འདྲ་རེད། ད་ཡིན་ནའི་འདིའི་རྗེ་རིན་པོ་ཆེ་གིས་ད་ལྟ་དེ་ང་ཚོ་ད་ལྟ་འདོན་ཆ་ལ་ཡོད་དུ་ཡོད་དེ་ནང་ལ་ཡ། ཕྱི་རོལ་དུ་ཟེར་ཡག་གི་ཚིག་གཅིག་གསལ་པོ་བྱས་ནས་སྨོས་ཡག་དེ་དེ། རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་ཟེར། ཕྱི་རོལ་དུ་ཟེར་དེ་ཚིག་དེ་གསལ་པོ་བྱས་ནས་ཕྱི་རོལ་ཟེར་དེ་སྨོས་ཡག་དེ། འོ་དེ་མ་འཁྲུག་ཡག་ཞིག་གསལ་པོ་བཟོ་ཆེད་དུ་ཡིན་གསུངས་པ་ད། དེ་ང་ཚོ་གོ་དགོས་ཡོད་ད། ཡང་ཁ་ཅིག་ནང་ལ་ཕྱི་རོལ་དུ་ཟེར་ཡོད་མ་རེད། རྡོ་རྗེ་ར་བ་མེ་རི་དང་བཅས་པ་ཞེས་ཨ་ནི་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་ཞེས་བྱས། བརྒྱད་ནས་ཟེར་བྱས་འོ་འདུག་སེ་རེད་མ་གཏོགས་ཅིག་གི་ཕྱི་རོལ་ཟེར་དེ་ཡོད་མ་རེད། ད་འདི་གཡས་གཡོན་ལ་ཡང་དུར་ཁྲོད་བརྒྱད་དེ་རེད། དུར་ཁྲོད་བརྒྱད་དེ་དངོས་གནས་བྱས་ན་ནི་དཔེ་དུར་ཁྲོད་བརྒྱད་ཀྱིས་དཔེ་བསྐོར་ཏེ་ཡོད་རེད་ད། དུར་ཁྲོད་བརྒྱད་ཀྱི་དཀྱིལ་འཁོར་ལ་ཡང་དཔེ་བསྐོར་ཆ་ཚང་ཐེབས་ཏེ་ཡོད་རེད། ག་རེ་ཟེར་ལབ་དུས་དཀྱིལ་འཁོར་ཆེན་པོ་ཞེ་པོ་བྱས། ད་དུར་ཁྲོད་རེ་རེ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ་ད། དུར་ཁྲོད་རེ་རེ་ཆེན་པོ་ཞེ་པོ་ཅིག་ཡོད་དུས་ད། བརྒྱད་ཀྱིས་བསྐོར་ཆ་ཚང་འཁོར་ཏེ་ཡོད་རེད། ད་དཀྱིལ་འཁོར་འགྲོ་སྟངས་རེ་བྱས་ན། ད་ང་ཚོ་ད་ལྟ་བྲིས་ཆ་ལ་དེའི་དཀྱིལ་དུ་གཅིག་མཆོད་རྟེན་བརྒྱད་པོ་དེ་གི་དེའི་དཀྱིལ་དེ་བཅད་བཞག་ལས་སུ་དང་། མཆོད་རྟེན་བརྒྱད་པོ་དེ་གི་ཕར་ཁ་ཐུག་ཁ་ཐུག་བཅད་བཞག་ལས་སུ་ཞུ་བ་དེ་ཡོང་གི་འདུག་དེ་རེད་མ་གཏོགས་ཕྱི་དངོས་གནས་བྱས་ན་དུར་ཁྲོད་བརྒྱད་པོ་དེ་གི་དཀྱིལ་འཁོར་ཆ་ཚང་འཁོར་ཏེ་ཡོད། ད་འདི་གསུང་གི་འདུག་རྡོ་རྗེ་ར་བ་མེ་རི་དང་བཅས་པའི་ཕྱི་རོལ་དུ་ཞེས། ད་འདི་ཕྱི་རོལ་དུ་ཟེར་ཚིག་དེ་བ་དེ་གོ་ཐུབ་པ་ཞིག་ཤོག་འདི། ཞེས་རྗེ་རིན་པོ་ཆེ་ཚོས་དོན་ཊིཀ་བཟོས་ཡིན་པའི་ཁ་ཐུག་ལ་ཡ་གསལ་པོ་བྱས་ནས་སྨོས་ཡ་དེ། ཕྱི་རོལ་དུ་ཟེར་ཡག་ཚིག་དེ་གསལ་པོ་བྱས་ནས་སྨོས་ཡ་དེ། འོ་དེ་ཡིན། ད་དེ་ང་ཚོ་བོད་ཀྱི་རྒྱུད་སྡོམ་འབྱུང་གི་ཚིག་དེ་གོ། ལོ་ཙཱ་བའི་ཚུལ་བསྒྱུར་རིམ་པའི་ཁ་ཐུག་ལ་ཡང་འདི་ཚིག་རྒྱུན་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་ཙང་། འདི་དེ་ཡང་ཅིག་ཏོག་ཙམ་འགྲོ་བྱེད་ཀྱི་ཡོད་རེད། ཡང་འདི་ཟིང་རྒྱག་འགྲོ་བྱེད་ཀྱི་ཡོད་རེད། ཡང་འདི་དུར་ཁྲོད་ནང་ལ་གོ་དགོས་རེད། དུར་ཁྲོད་ཕྱི་ལོགས་ལ་གོ་དགོས་རེད། ག་རེ་ཟེར་ལབ་ཡོང་དུས་དོ། རྗེ་རིན་པོ་ཆེ་གིས་གསལ་པོ་བཟོ་ཡག་གི་ཆེད་དུ་ཕྱི་རོལ་དུ་ཟེར་ཡག་ཚིག་དེ་སྨོས་པ་ཡིན་ཟེར་རེད། འོ་ད་དེ་ཅིག་ངེས་དགོས་ཡོད་ད། ད་འདིའི་ཕྱི་རོལ་དུ་ག་རེ་རེད་ཟེར་དུས་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་ན་ཞེས། ད་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད། དུར་ཁྲོད་བརྒྱད་པོ་དེ་གས་ལ་ག་རེ་ཡོད་རེད་ཟེར། ཨ་ལས་དང་པོ་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་ཞེས། ད་འདི་ཏག་ཏག་ཡོང་གི་འདུག་ག་འདི། དུར་ཁྲོད་བརྒྱད་པོ་དེ་གས་ཀྱི་ཕྱི་ལོགས་ལ་དཔེ་ཆ་ཚང་བསྐོར་འདུག་ག་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་ན་ཞེས། ནཱ་ག་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད་རེད། ད་འདི་ཤིང་ཆེན་པོ་གཅིག་བརྒྱད་ཡོད་རེད། དུར་ཁྲོད་འདི་ནང་ལ་ཡ། དེ་ཤིང་འདུག་པས། མཆོད་རྟེན་རེ་རེ་བྲིས་ཏེ་ཤིང་རེ་འདུག་ག་མཆོད་རྟེན་རེ་བྲིས་ཏེ་ཤིང་རེ་བྱས་ཤིང་བྲིས་འདུག་འོ་དེ་རེད། ཤིང་བརྒྱད་དེ། མཆོད་རྟེན་དཀར་པོ་ཞིག་བྲིས་བྱས་དེ་དཀྱིལ་དེ་དམར་པོ་འཚེར་འཚེར་བཏགས་ཤོར། འོ་དེ་གའི་མཆོད་རྟེན་བརྒྱད་དེ་རེད། དེ་རེ་བྲིས་ཏེ་ཤིང་ཆེན་པོ་གཅིག་གི་རེ་བྲིས་འདུག་ཤིང་བརྒྱད་ཡོད་ད། ད་ཤིང་བརྒྱད་ཀྱི་མཐའ་དཔེ་སྐོར་དེ་ད། ད་ཤིང་དེ་དེ་རེད། རྒྱང་རིང་པོ་ནས་ལྟ་དུས་དུ་ཁོ་ཤིང་དེ་མཐོང་གི་རེད། ད་ཤིང་དེ་དཔེ་ཁྱོན་ནས་དཔེ་གནམ་ལ་ཐུག་ཐུབ་མེད་འགྲོ་བསམ་བསམ་གི་ད་དེ་འདྲའི་གི་ཤིང་ཆེན་པོ། ཞེ་པོ་ཅིག་ཤིང་ཆེན་པོ་ཅིག་ཡོད་གསུངས་པ་རེད། ད་ཁོ་ཤིང་དེ་རེ་རེ་མཐོང་དུས་ད་འོ་ད་དེ་གི་དུས་དུ་དུར་ཁྲོད་ཡོད་རེད་ཨ་བསམ། དེ་འདྲའི་གི་དཔེ་ངེས་ཤེས་དྲང་ཡག་གི་ཐབས་ཤེས་ལ་ཡ། ཤིང་ཆེན་པོ་གཅིག་གི་རེ་རེ་ད་དེ་ན་དེ་ཡོད་ཡོད་བྱས་བྱས། ད་དེ་ང་ཚོ་ད་ལྟ་འདི་བྲིས་ཆ་དེ་ནང་ལ་ཡ། ཁོ་ཕ་གིའི་མཆོད་རྟེན་ཡོད་ཟེར་གི་འདུག་དེ་ཤིང་ཆེན་པོ་ཆེན་པོ་རེ་གཅིག་གི་རེ་རེ་བྲིས་ཡོང་གི་འདུག་ཁ་ཤས་གསལ་པོ་བྲིས་ཤག་ཁ་ཤས་ཡང་གསལ་པོ་ཞེ་པོ་རང་མེད་དུ་འཇོག་སོང་བྲིས་ཤག་ད་ཤིང་བརྒྱད་དེ་བ་ད་དེ་རེད། ད་དེ་གའི་བརྒྱད་ཏག་ཏག་ཡོད། ནཱ་ག་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད། འོ་དེ་གའི་ཤིང་བརྒྱད་ཡོད། ད་འདི་ནས་མར་རྒྱལ་མཚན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 ་རྐྱང་རྐྱང་རེད། རྒྱལ་མཚན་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 དེ་ང་ཚོ་ད་ལྟ་ཅིག་ཡས་བབས་མས་བརྟན་གྱི་ཅིག་ལུགས་འབྱུང་ལུགས་ལྡོག་གི་དགའ་བཞི་སྟོང་བཞི་འདྲེན་བྱས། དགའ་བ་བཞི་དང་སྟོང་པ་བཞི་བྱས་ནས་ཁྱོན་བརྒྱད་རེད་བ། འོ་དེ་མཚོན་གྱི་ཡོད་ཟེར་གྱི་ཡོད་རེད་ད། ལུགས་འབྱུང་གི་དགའ་བ་བཞི་དེ་དང་ལུགས་ལྡོག་གི་དགའ་བ་བཞི། ཡིན་ནའི་མར་སྤྱི་བོ་ནས་མགྲིན་པ་བྱས། མགྲིན་པ་ནས་སྙིང་ག་བྱས། སྙིང་ག་ནས་ལྟེ་བ་བྱས། ལྟེ་བ་ནས་གསང་གནས་བྱས་བྱས་བཞི་བྱས། ད་གསང་གནས་ནས་ལྟེ་བ་བྱས། ལྟེ་བ་ནས་སྙིང་ག་བྱས། སྙིང་ག་ནས་མགྲིན་པ་བྱས། མགྲིན་པ་ནས་སྤྱི་བོ་བྱས་ནས་ཡར། ཡས་བབས་མས་བརྟན་དགའ་བཞི་ཟེར་ཡག་གི་དེ་འདྲའི་གི་ལུགས་འབྱུང་ལུགས་ལྡོག་གི་ཅིག་ཡོད་རེད་བ། ད་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་ཟེར་ཡག་ནང་བཞིན་འདིའི་ལུགས་འབྱུང་ལུགས་ལྡོག་བསྡོམས་པས་ལུགས་འབྱུང་བཞི་དང་ལུགས་ལྡོག་བཞི་བྱས་བྱས། བརྒྱད་བྱུང་གི་རེད། འོ་དེ་འགྲིག་གི་དེ་མཚོན་གྱི་ཡོད་གསུངས་པ་ད། ལུགས་འབྱུང་ལུགས་ལྡོག་གི་དགའ་བཞི། ཁ་སང་ཉིན་ལ་ཡང་ང་ཚོ་ཡ་ས་ལམ་ཁྲིད་བསྡད་པའི་ཁ་ཐུག་ལ་ཅིག་ཕྱིན་སོང་ང་། ད་རྣལ་འབྱོར་པ་སྒོམ་པའི་རིག་མ་ལ་ཡང་ཕ་གིའི་ཕྱག་རྒྱ་བྱས་བྱས་དེ་འདྲས་བསྟེན་བྱས། ཨ་ནི་རླུང་དབུ་མ་ཞུ་གནས་ཚུལ་དུ་བྱས་པ་ལ་བརྟེན་ནས་ཡི་གེ་བྱང་སེམས་དཀར་པོ་ཞུ། དེ་མར་བབས་བྱས་མ་གི་དེ་ལྟག་གི་རྩེ་ཕུ་དང་མར་འཐེན། ཨ་ནི་ལྟག་གི་རྩེ་ནས་ཡང་འཛག་བདེ་སྡོམ། ཡང་དེ་ནས་ཡར་འཐེན་བྱས་ཡང་རེ་དགའ་བ་རེ་རེ་ཡར་འདྲེན་བྱས། ཆུ་བོ་ཡང་གཅིག་གི་བྱང་སེམས་དཀར་པོ་ག་པར་ཁྱབ་འདུག་ན་དེ་ག་ལ་ཕར་ཁ་ཐུག་ཕར་བཀྲམ་ཐུབ་ཡག་སོ་རེད། འོ་ད་དེ་འདྲའི་གི་ནུས་པ་ཡོད་པའི་ཆེད་དུ་དེ་ད་འདི་བརྒྱད་རྐྱང་རྐྱང་གསུངས་པ་རྒྱུ་མཚན་དེ་དེ་ཡིན་གསུངས་པ་རེད་ད། ད་ནི་ངས་འདི་མཚོན་དོན་དེ་གི་ཞེ་དྲག་བཤད་གི་མིན། ད་མཚོན་དོན་དེ་གི་སྟབས་བདེ་པོ་རེད། ཁྱེད་རང་ཚོ་ཞུ་གི་འདུག་འདི་འགྲེལ་པ་དེ་འདྲ་ཕར་སྤྲོད་ཞུ། ད་མཚོན་དོན་ན་ཞེ་པོ་ཅིག་ཨ་ནི་བརྒྱད་དེ། བ་ལང་ཡན་ལག་བརྒྱད་དེ་ད་ཐོག་མང་པོ་ཞེ་པོ་ཅིག་ད་གྲངས་ཀ་མང་པོ་ཞེ་པོ་ཅིག་རྒྱལ་མཚན་གང་ཡིན་པའི་གྲངས་ཀ་ཐམས་ཅད་ལ་ག་ད་དེ་ནས་མཚོན་གྱི་ཡོད། སྔགས་ལུགས་ཐུན་མོང་མ་ཡིན་པའི་བརྒྱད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 ་རྐྱང་རྐྱང་ལབ་དགོས་ཡ་དེ་ག་སུ་ལ་དེ་དོ། ལུགས་འབྱུང་ལུགས་ལྡོག་གི་དགའ་བཞི་སྟོང་བཞི་ཞེས་བྱས་བརྒྱད་པོ་དེ་འོ་ད་དེ་ད། ད་དེ་མཚོན་གྱི་ཡོད་ཞེས་བྱས། ནཱ་ག་གེ་སར་གྱི་ཤིང་ལ་སོགས་པའི་ཤིང་བརྒྱད་བྱས། ད་དུར་ཁྲོད་བརྒྱད་པོ་དེ་གའི་ནང་ལ་ད། དུར་ཁྲོད་བརྒྱད་པོ་དེ་ག་ལ་ཡ་ཤིང་བརྒྱད་བྱས། ཤིང་བརྒྱད་ད་ག་ན་བྲིས་ཤག་མཆོད་རྟེན་དེའི་ཁ་ཐུག་དེ་ཤིང་རེ་རེ་བྲིས་འདུག་སྡོང་པོ་ཆེན་པོ་བྱས་དེ་ག་འདི་གཅིག་ལོ་མ་སྔོན་པོ་བཏང་དེ་ཡོད་རེད་ཅེས་གཅིག་བྲིས་འདུག་འོ་ད་ཤིང་བརྒྱད་དེ་བྱས། ད་ཤིང་བརྒྱད་ཀྱི་རྩ་བ་ལ་ག་ཚད་ཡོད་ཟེར་དུས་བརྒྱ་བྱིན་ལ་སོགས་པ་ཕྱོགས་སྐྱོང་བརྒྱད་དེ་རེད་ད། བརྒྱ་བྱིན་ཤར་ཕྱོགས་ལ་ཡ་བརྒྱ་བྱིན་དེ་ཉེ་བ་གཉིས་བྱས། སྲིན་པོ་དང་གཅིག་ཆུ་ལྷ་དང་རླུང་ལྷ་དང་མེ་ལྷ་ས་འདྲ་ཡོད་པ། འོ་དེ་གི་ཤིང་དེ་གི་རྩ་བ་ལ་ད་རྩ་བ་ལ་ཡ། བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་བརྒྱད་པོ་དེ་ག་རེད། ད་ཕྱོགས་སྐྱོང་བརྒྱད་པོ་དེ་གི་དེ་ནང་ལ་གསལ་ལ་མ་གསལ་ལ་ཅིག་བྲིས་ཤག་ཕལ་ཆེར་དེ་ཡིན་ས་རེད་དེ་ཡིན་ས་རེད་ཟེར་དེ་རྩ་བ་ཁ་ཐུག་དེ། ཁོ་རའི་ཁ་ཐུག་དེ་དེ་ཡོད་རེད་གསུངས་པ་ད། བརྒྱ་བྱིན་ལ་སོགས་པ་ཕྱོགས་སྐྱོང་བརྒྱད་དེ་ཡོད། ཕྱོགས་སྐྱོང་བརྒྱད་པོ་དེ་དེའི་རྩ་བ་ལ་བྱས། དེའི་རྩ་བར་བརྒྱ་བྱིན་ལ་སོགས་པ་ཕྱོགས་སྐྱོང་བརྒྱད་བྱས། ད་ཕྱོགས་སྐྱོང་ཕར་བཀྲམ་སོང་ན་15་ཡོད་རེད། ཚུར་བསྡུས་སོང་ན་10་ཡོད་རེད། ད་ལྟ་ཚུར་བསྡུས་ཡོང་དུས་ད་བརྒྱད་རེད། ད་ཕྱོགས་སྐྱོང་བརྒྱད་པོ་དེ་གས་ཀྱི་དགའ་བཞི་སྟོང་བཞི་བྱས་ནས། ལུགས་འབྱུང་ལུགས་ལྡོག་གི་དགའ་བ་བཞི་དང་སྟོང་པ་བཞི་བྱས་བྱས་བརྒྱད་དེ་མཚོན་གྱི་ཡོད་བྱས་ནས། འོ་ད་ཕྱོགས་སྐྱོང་བརྒྱད་བྱས་དེ་ཤིང་དེ་གས་ཀྱི་རྩ་བ་ལ་རེད། དེ་ག་དུས་དུ་ཕྱོགས་སྐྱོང་བརྒྱད་པོ་དེ་གས་ཡོད་རེད་བྱས་ནས་འོ་ད་དེ་གཅིག་བྱས། དེ་ནས་འདིའི་རྩེ་མོ་ལ་ཡང་ཤིང་དེ་གས་ཀྱི་རྩེ་མོ་ལ་ག་རེ་ཟེར་ལབ་དུས་ད་རྩེ་མོ་ལ་རྫུ་འཕྲུལ་ཆེན་པོ་པ་ཞེས། ད་རྫུ་འཕྲུལ་ཆེན་པོ་བ། རྫུ་འཕྲུལ་ཆེན་པོ་བ་ཞེས་ད་འདི་ང་ཚོ་ཀློག་སྟངས་དེ་ཁྱད་མཚར་ཡོད། ད་སྔོན་མ་དོ་ང་ཚོ་དང་པོ་དང་པོ། པོ་ཆེ་དང་པོ་ཀློག་དུས་དུ་རྫུ་འཕྲུལ་ཆེན་པོ་ཞེས། བ་གླང་པོ་ཆེའི་གདོང་པ་ཅན། བ་གླང་པོ་ཆེའི་གདོང་པ་ཅན་ཟེར་ད་བ་ཕྱུགས་ཡིན་པ་བྱས། གདོང་གླང་ཆེན་གྱི་གདོང་ཁྱེར་ཏེ་སྐད་ཆ་ལ་ཡ་བ་གླང་པོ་ཆེའི་གདོང་པ་ཅན། ད་འདི་ང་ཚོ་ཀློག་སྟངས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྫུ་འཕྲུལ་ཆེན་པོ་བ་ཞེས་ནས་ཡ་གཅིག་བྱས། ཨ་ནི་གླང་པོ་ཆེའི་གདོང་པ་ཅན་ལ་སོགས་པ་ཟེར་ནས་འོ་ད་ཐུགས་སུ། ཤིང་དེའི་རྩེ་མོ་ལ་ད། ཤིང་དེའི་རྩེ་མོ་ལ་ཡིན་ཡང་། རྩེ་མོ་རུ་རྫུ་འཕྲུལ་ཆེན་པོ་བ་ཞེས། བདག་སྒྲ་ཡོད་རྒྱུ་བ་དང་ནི་ཆ་ལ་པ་གཉིས་སྦྱོར་བ་ལས་བྱས་པ་རེད་བ། རྫུ་འཕྲུལ་ཆེན་པོ་བ་ཆེན་པོ་བ་ཟེར་དུས་ཡ་ཆགས་སོང་ངོ་། ཆེན་པོ་བ་ཟེར་དུས་བདག་སྒྲ་རེད། དེ་སོང་དུས་བ་རྒྱབ་སྐྱོར་བྱས་པ་རེད། ད་རྟ་པ། རྐང་པ་ཟེར་དུས་ནི་པ་རྒྱབ་སྐྱོར་གསུངས་པ་རེད་བ། བདག་སྒྲ་ཡོད་རྒྱུ་བ་དང་ནི་ཆ་ལ་པ་གཉིས་སྦྱོར་བ་ལས་ཟེར་ད་དེ་བ་རྒྱབ་སྐྱོར་རེད། རྫུ་འཕྲུལ་ཆེན་པོ་བ་ཞེས། བ་གླང་པོ་ཆེ་ཟེར་མ་ལབ་པ་བྱས་དེ་བ་ཞེས་བྱས་ཡ་ཁྱི། བདག་པོའི་སྒྲ་བྱས་བྱས་ཡ་ཁྱི། གླང་པོ་ཆེའི་གདོང་པ་ཅན་ལ་སོགས་པའི་ཕྱོགས་སྐྱོང་བརྒྱད་ད། ཕྱོགས་སྐྱོང་བརྒྱད་རེད། གླང་པོ་ཆེ་གདོང་པ་ཅན་ལ་སོགས་པའི་ཕྱོགས་སྐྱོང་བརྒྱད། ཁ་སང་ང་ཚོ་གླང་པོ་ཆེ་གདོང་པ་ཅན་དེ་སུ་ཡིན་པ། ཚོགས་བདག་གླང་སྣ་ཡིན་པ། འོ་དེ་ཚོགས་བདག་གླང་སྣ་ལ་སོགས་པ་ད་ཁོ་ཚོ་བསྡོམས་པའི་ཕྱོགས་སྐྱོང་བརྒྱད། ད་བཅུའི་ནང་ནས་གཉིས་ཚུར་བསྡུས་ཞུ་རྒྱུ་རེད། འོ་དེ་གཉིས་ཚུར་བསྡུས་བྱས། འོ་ཁོ་ཚོ་དེ་ཡོད། བརྒྱ་བྱིན་ལ་སོགས་པ་དེ་ཡིད་དེ་ན་དེ་ཡོད། ཕྱོགས་སྐྱོང་བརྒྱད་བྱས། ད་དེ་ལ་ཐུགས་རྗེའི་ཆུ་རྐྱལ་དེ་དཀྱིལ་དེ་ནས་མར་ཆུ་རྐྱལ་ཡོད་རེད། ད་འདི་ད་ལྟ་དུར་ཁྲོད་ཁ་ཐུག་དེ་ནས་མར་ཆུ་དེ་དམིགས་བསལ་གྱི། དེ་དམར་པོ་དེ་ཆུ་དེ་ཡིན་པའི་རྒྱ་ཆེ་མི་འགྲོ། དེའི་དཀྱིལ་དེ་ནས་དམར་པོ་ཅིག་ཅིག་བཅད་འཐེན་འདུག་འོ་དེ་ཆུ་དེ་ཡིན་པའི་རྒྱ་ཆེ་མི་འགྲོ། ན་གཞན་ཆུ་དམིགས་བསལ་གྱི་ཆུའི་རིང་པོའི་སུམ་འདྲེ། ཆུ་ཟེར་ན་སྔོ་སྐྱ་རེ་ཞིག་བྲིས་དགོས་མ་རེད་པས། དམར་པོ་དེ་ཡིན་པའི་རྒྱ་ཆེ་མི་འགྲོ། ནི་བྲིས་ཅི་ལ་ཡ། ད་ནི་ང་ཚོ་དེ་ན་བྲིས་ཤོད་དུ་འོ་དེ་ཡིན་པའི་རྒྱ་ཆེ་མི་འགྲོ། འོ་དེ་ཐུགས་རྗེའི་ཆུ་རྐྱལ་རེད། ཐུགས་རྗེ་ཆེན་པོའི་ཆུ་རྐྱལ་ཞེས་བྱ་འོ་དེ་དེ་རེད། ཐུགས་རྗེའི་ཆུ་རྐྱལ་ཞེས། དེ་ལ་གནས་པའི་ནོར་རྒྱས་ལ་སོགས་པའི་ཀླུ་བརྒྱད་རེད་ད། ད་ཆུ་དེའི་ནང་ལ་ཡ། ཆུ་དེའི་ནང་ལ་ཡ་ད་ནོར་རྒྱས་དང་བརྟན་དགའ་དང་འོད་སྲུང་ཟེར་བ་དེ་འདྲས་ཀྱི་ཀླུ་ཆེན་པོ་བརྒྱད། ཀླུ་ཆེན་པོ་བརྒྱད་གནས་དེ་ཡོད། ད་དེ་དག་གི་སྟེང་གི་ནམ་མཁའ་ལ་རེད། ད་དེ་དག་གི་སྟེང་གི་ནམ་མཁའ་ལ་གྲོགས་པོ་ལ་སོགས་པའི་སྤྲིན་བརྒྱད་རེད། དེ་དག་གི་སྟེང་གི་ནམ་མཁའ་ལ་ད་འདི་སྤྲིན་འདི་ཡིན་ནང་ལོགས་དེ་བྲིས་འདུག་གོ། དེ་ཡིན་རྒྱུ་ཕྱིན་འདི་གང་དེ་ཡོད་པའི་ཆེད་ཕྱིར་ད་ཡིན་ད་འདི་གང་ལ་བྲིས་མ་ཤེས་པ་སོང་ཙང་ཡིན་ནང་ལོགས་དེ་སྤྲིན་བརྒྱད་གྲོགས་པོ་ལ་སོགས་པའི་སྤྲིན་བརྒྱད། འོ་དེ་གི་གྲོགས་པོ་ལ་སོགས་པའི་སྤྲིན་བརྒྱད་ཡོད་ཞེས་བྱས་དུར་ཁྲོད་ཀྱི་ནང་ལོགས་དེ་རེད། ད་འདི་གྲོགས་པོ་ཟེར་བ་དེ་སྒྲ་སྒྲོགས་སྟངས་ཤིག་གི་ཐོག་ནས་རེད། གྲོགས་རབ་ཏུ་སྒྲོགས་ཀུན་ཏུ་རབ་ཏུ་སྒྲོགས། འོ་ད་དེ་འདྲའི་ཟེར་སྟངས་ཤིག་གི་ཐོག་ནས་གྲོགས་པོ་ལ་སོགས་པའི་སྤྲིན་བརྒྱད། དེ་ནས་གྲོགས་ཉིད་ཀྱི་སྤྲིན་བརྒྱད་བྱས་དེ་སྟེང་གི་ནམ་མཁའ་ལ་ད། དེ་ནས་ཡེ་ཤེས་ཀྱི་མེ་བརྒྱད་བྱས། ཡེ་ཤེས་ཀྱི་མེ་བརྒྱད་བྱས་ད་ནི་དེ་དམར་པོ་དེ་མེ་མེད་འགྲོ། དམར་པོ་དེ་མེ་བྱས་ན་ཆུ་དེ་མེད་པའི་བཟོ་ཆགས་སོང་ང་། དུར་ཁྲོད་ཀྱི་དེ་དཀྱིལ་དེ་རེད། དམར་པོར་ཅིག་ཅིག་བཅད་ཅིག་འཐེན་ཅིག་བཞག་དང་། འོ་ཅིག་ཡེ་ཤེས་ཀྱི་མེ་བརྒྱད་ཡོད་རེད། དེ་གས་ཅིག་ཆ་ཚང་ལོ་ད་ཅིག་ནས་སྐོར་ཚར་བ་བྱས་ཡེ་ཤེས་ཀྱི་མེ་བརྒྱད་བྱས། ད་འདི་རྒྱལ་མཚན་རྐྱང་རྐྱང་བཞག་དགོས་རྒྱུ་མཚན་དེ་འོ་དེ་ཡིན་གསུངས་པ་རེད་ད། ད་ང་ཚོ་གཅིག་གི་བ་ལང་ཡན་ལག་བརྒྱད་དུ་ཐོག་མང་པོ་གྲངས་ཀ་རྒྱག་ཡོད་མཚོན་དོན་བཤད་དགོས་བྱུང་ན་ད་རྒྱལ་མཚན་ཡིན་ཚེ་ལོ་གང་ག་ད་དེ་ག་འདྲ་བ་ཁྱེད་ཤེས་ན་ཁོ་དྲིན་གྱིས་སོ་ཆགས་དེ་ཡོད་དེ་ད་ད་འདི་འདི་བཤད་འདོད་ཡ་དེ། ལུགས་འབྱུང་ལུགས་ལྡོག་གི་དགའ་བ་བརྒྱད། ལུགས་འབྱུང་དགའ་བ་བཞི་དང་ལུགས་ལྡོག་དགའ་བ་བཞི་བྱས་བྱས། དགའ་བ་བརྒྱད་པ་མཆོག་དགའ་ལྷན་སྐྱེས་དགའ་བ་ཟེར་འདྲ་ཡོད་རེད་པ། འོ་ད་དེ་འདྲས་ཀྱི་དགའ་བ་དེ་གས་བྱས་བྱས་འདུག་བྱས་ནས་བརྒྱད་ཡོད་གསུངས་པ་ད། དེ་གས་མཚོན་པ་ཡིན་རྒྱལ་མཚན་བཞི་དགོས་དེ། ད་འདི་མ་དུར་ཁྲོད་ཀྱི་དེ་མ་འགྲེལ་བཤད་རྒྱབ་ཏུ་ཡོད་རེད། གཞན་ཡང་ཀེང་རུས་དང་གསལ་ཤིང་གིས་ཕུག་པའི་རོ་དང་ཤིང་ལ་དཔྱངས་པ་དང་བྱས། ད་གཞན་ཡང་ཀེང་རུས་བྱས་ཀེང་རུས་སུ་བཟོས་དོ། ཤ་ཁྱོན་ནས་མེད་པ་བྱས་རུས་ཁོག་ཁ་ཚང་བྱས་ཡིན་ནའི་གོམ་པ་རྒྱག་ཡ་ད་ཅིག་ཧ་ཧ་ཧུ་ཧུ་ལ་སོགས་པ་དེ་གས་སྐད་དེ་གང་ག་རྒྱག་ཡོད་པ་བྱས། ཨ་ནི་ཚ་ནག་ཁོང་ལྟ་བུ་ཅིག་ལ་ཆ་མཚོན་དཔེར་ན་ང་ཚོ་འདི་ད་ལྟ་ང་ཚོ་བསྡད་སྡོད་སའི་དེ་ད་ལྟའི་འདི་གཅིག་དུར་ཁྲོད་གཅིག་ད་གསལ་ཤིང་ལ་སོགས་པའི་དེ་འདྲས་ཀྱི་དུར་ཁྲོད་སྒང་སླེབས་ཏེ་ཡོད་ན་རེད་པ། ད་དེ་འདྲས་ཀྱི་དུར་ཁྲོད་སླེབས་ཏེ་ཡོད་ན་གཏུམ་དྲག་ལ་སོགས་པའི་དུར་ཁྲོད་བརྒྱད་པོ་དེ་གི་སླེབས་ཏེ་ཡོད་ན་ད་ཚ་ནག་ཁོང་ལ་ལྟ་དེ་ཧ་ཧ་ཧུ་ཧུ་བྱས་ནས་དཔེ་ཞེ་པོ་ཅིག་ཨ་ཙོ་སིན་སིན་ར་ཨ་ར་སིན་སིན་ར་ཁོ་སོ་ཡོད་སིན་སིན་ར་དེ་འདྲས་ཀྱི་སོ་བྱས་བྱས་ད་དེ་འདྲས་ཀྱི་ད་དེ་ཡོད་གསུངས་པ་ད། ཀེང་རུས་དང་ཞེས་ཀེང་རུས་སུ་ད་ཀེང་རུས་ད་ག་ན་བྲིས་འདུག་གོ། རུས་ཁོག་ཁ་ཚང་བྱས། ཕར་ཚུར་གོམ་པ་བཅུ་བཅུ་འགྲོ་ཉིན་གད་མོ་བགད་ཉིན་སྐད་ཆ་ཤོད་ཉིན། འོ་ད་འདི་བཞིན་འདི་ལ་ཀེང་རུས་ཞེས་ད་ཀེང་རུས་རྣམ་བཞི་རེད། ཀེང་རུས་རྣམ་བཞི་ཟེར་དུས་ཀེང་རུས་ཀྱི་འགྲེང་བཞག་ཉལ་འདུག་གི་སྤྱོད་ལམ་བསྟན་བཞིན་པ། ཀེང་རུས་ཁ་ཅིག་ཡར་འགྲེང་སྡོད་ཉིན་ཀེང་རུས་ཁ་ཅིག་མར་ཉལ་སྡོད་ཉིན། ཀེང་རུས་ཁ་ཅིག་ཕར་ཚུར་འགྲོ་སྡོད་ཉིན། འགྲེང་འཆག་འགྲེང་ཟེར་དུས་ཡར་ལངས་པ་བྱས་འཆག་ཟེར་དུས་ཕར་ཚུར་འགྲོ་བ་བྱས་ཨ་ནི་ཉལ་བ་བྱས་འདུག་པ་བྱས་འོ་ད་དེ་འདྲ་རེད། འགྲེང་འཆག་ཉལ་འདུག་བྱས་བྱས། ཀེང་རུས་ཀྱི་འགྲེང་འཆག་ཉལ་འདུག་གི་སྤྱོད་ལམ་རྣམ་བཞི་བསྟན་བཞིན་པ་ཟེར་སོ་གཅིག་བྱས། འོ་དེ་གཅིག་རེད། དེ་ནས་གསལ་ཤིང་གིས་ཕུག་པའི་རོ་རེད། ད་གསལ་ཤིང་གིས་ཕུག་པའི་རོ་ཟེར་ནས་གཅིག་ད་འདི་གསལ་ཤིང་གིས་ཕུག་པའི་རོ་ཟེར་དུས་ད་ཤིང་འདི་འདྲ་སྒང་ལ་ཡང་རོ་འདི་འདྲ་ཡར་ཟད་བྱས། ཁ་ཤས་མར་ཁ་དབུགས་ལོག་གྲོད་ཁོག་ངོས་ནས་ཡར་ལྟ་ཡོད་བྱས་འདུག་ཟད་ཤོག་ཟེར་འདྲ་ད། བློས་བསླངས་འདི་པར་ཞིག་གཏོང་དེ་དུས་འདུག་འོ་འདི་བཟོས་འདུག་རོ་འདི་འདྲ་དེ་ག་ལ་མར་ཟད་ཤོག་ཟེར་ཁ་ཤས་རྟགས་ཀྱི་ལོག་བྱས་སྐེད་པ་ནས་ཡར་བཙུགས་བྱས་ཨ་ནི་ཡར་དཔེ་ཕྲང་ངེ་བསྡད་ཤོག་ཟེར་འདྲ། གསལ་ཤིང་ལ་བཙུགས་པ་བྱས། གསལ་ཤིང་ཟེར་དུས་ཤིང་སྒང་ལ་བཙུགས་ཤིང་འཇོག་གི་དེ་འདྲ་གི་རོ་དེ་འདྲ་བྱས། གསལ་ཤིང་ལ་བཙུགས་པ་བྱས། གསལ་ཤིང་གིས་ཕུག་པའི་རོ་དང་ཤིང་ལ་དཔྱངས་པ་དང་བྱས། ད་ཤིང་སྒང་ལ་ཕར་དཔྱངས་ཤོག་ཟེར་འདྲ། ཤིང་གི་ཡལ་ག་དང་ལོ་མ་དེ་འདྲ་ལ་ཕར་རོ་དེ་འདྲ་ཕར་ཁོང་ཤོག་ང་ཚོ་རྒྱུ་མ་འོག་སོ་དང་འདྲ། དཔེར་ན་བྱ་བྱིའུ་གི་རོ་དེ་འདྲ་ཁ་ཅིག་ཤིང་གི་ལོ་མ་དང་ཡལ་ག་གང་དུ་མར་ཟད་ཤོག་ཟེར་འདྲ་རེད་པ། གྲོད་ཁོག་ཤ་སྐེ་དེ་འདྲ་གང་ལ་ཕར་བཙུགས་ཤོག་ཟེར་འདྲ། འོ་འདྲ་སོ་གཅིག་བྱས། གསལ་ཤིང་ལ་བཙུགས་པ་དཔྱངས་པ་བྱས། སྐྱེས་བུ་ཟ་བ་དང་བྱས་པ་ད། བྱ་རྒོད་དང་ཅེ་སྤྱང་དང་སྟག་དང་སེང་གེ་ལ་སོགས་པ་དེ་འདྲ་ཁ་ཅིག་གིས་ད་ལྟ་རོ་གསོན་པོ་དེ་འདྲ་ད་ལྟ་སྐྱེ་འགྲོ་མེད་འགྲོ་སོང་དེ་འདྲ་རོ་གསོན་པོ་དེ་འདྲ་ཟ་དེ་ཟ་བཞིན་པ་ཡིན་པ། སྐྱེས་བུ་ཟ་བ་དང་ཟ་དེ་འོ་དེ་དེ་རེད། རོ་དེ་འདྲ་ཟ་དེ་ཟ་བཞིན་པ་ཡིན་པ་ཟ་དེ་འདྲ་ཅིག་ད་སྐྱེས་བུ་ཟ་བ་དང་ཟ་དེ་ཅིག་རེད། མཚོན་གྱིས་ཕུག་པ་ལ་སོགས་པ་ཟ་དེ་ད་མཚོན་གྱིས་ཕུག་པ་ལ་སོགས་ད་མཚོན་ཆ་འདྲ་མ་འདྲ། ད་དེ་ན་ལ་ཡོད་རེད། ད་ནི་ང་ཚོ་དེ་གསལ་པོ་མཐོང་གི་མི་འདུག་ཨ་ནི་ཁ་ཤས་ལ་ཡ་ཅིག་གྲི་དེ་འདྲ་རྒྱབ་དེ་འཇོག་སོ། ཁ་ཤས་ད་ལྟ་སྡོམ་དེ་ཟེར་གི་མ་རེད་པས། དེ་འདྲ་གི་མར་གཤག་དེ་གཤག་བཞིན་པ་ཡིན་པ། མཚོན་གྱིས་ཕུག་པ་འོ་དེ་འདྲ་གི་གནས་ཚུལ་དེ་འདྲ་བྱས། མཚོན་གྱིས་ཕུག་པ་དང་བྱས། བྱ་རྒོད་དང་ད་འདི་ལ་མ་བྱ་བྱི་ཀོ་དེ་རེད། བྱ་རོག་དང་བྱས། ད་ཕོ་རོག་དེ་རེད། ཕོ་རོག་དེ་འདྲ་གི་རོ་ཟ་ཡ། བྱ་རོག་དང་བྱས། བྱ་རྒོད་དང་ད་རྒོད་བྱས། ཨ་ནི་ཁྱི། ང་ཚོ་ད་འདི་ཁྱི་བྱས། ཁྱི་ཆེན་པོ་དེ་འདྲ་རེད། ད་ཁྱི་ཆེན་པོ་བྱས། ཚོས་གཞི་སེར་པོ། སྤུ་བྱས་དཔེ་གཅིག་རྩུབ་པོ་ཞེ་པོ་ཅིག་མཐོང་ཡོང་དུས་ནི་དཔེ་དངངས་སྐྲག་ལངས་ཡག་གི་ད་དེ་འདྲའི་གི་ཁྱི་དཔེ་བ་ལང་རྫས་ཡག་ཡོད་དུ་འཇུག་གི་དེ་འདྲའི་གི་ཁྱི་ཆེན་པོ་དེ་རེད། འོ་དེ་འདྲའི་གི་ཁྱི་དང་། ཨ་ནི་ཅེ་སྤྱང་བྱས། སྤྱང་ཀི། ཅེ་སྤྱང་དང་། སེང་གེ་དང་སྟག་ལ་སོགས་པ་དང་བྱས། ད་དེ་གའི་གང་ག་དེ་རོ་ཟ་དེ་ཟ་བཞིན་པ་ཁ་ཤས་ཀྱིས་གཅིག་གིས་རྒྱུ་མ་དེ་འདྲ་ཕར་བྲལ་འགྲོ། ཁ་ཤས་ཀྱིས་རྐང་པ་ལག་པ་དེ་འདྲ་ཁ་ལ་འཁྱེར་འགྲོ། ཁ་ཤས་ཀྱིས་རོ་ལ་ཡ་ཧབ་ཐོབ་རྒྱག་འགྲོ། སྟག་གཅིག་གིས་ཕར་འཐེན། སྟག་གཅིག་གིས་ཚུར་འཐེན་བྱས། རོ་དཔེ་བཙག་ཤ་བཏང་དུས་ཡག་སོ། འོ་ད་དེ་འདྲའི་གི་ཅིག་གནས་ཚུལ་འདི་འཇིགས་སུ་རུང་བ། དེ་བསམ་དོ་ཞོ་གསུམ་པོ་སེང་གེ་དང་སྟག་ལ་སོགས་པ་དང་བྱས། ཅ་ཅོ་སྒྲོག་པའི་རོ་ལངས་བྱས། ད་རོ་ལངས་ཀྱི་དཔེ་ཅ་ཅོ་ཞེ་པོ་ཅིག་སྒྲོག་ནས། རོ་ལངས་ཁ་ཤས་ཀྱིས་གད་མོ་རྒྱག་ཁ་ཤས་ཀྱིས་ཅིག་ཤུ་རྒྱག་གི་ཡོད་པའི་བཟོ་རེད། ཁ་ཤས་ཀྱིས་གཞས་གཏོང་གི་ཡོད་པའི་བཟོ་རེད། ཁ་ཤས་ཀྱིས་ཨ་ཙོ་ཟེར་གྱི་ཡོད་ས། ཁ་ཤས་ཀྱིས་ཨ་ར་ཟེར་སོང་། ཁ་ཤས་ཀྱིས་ཁོ་སོ་ཡོད་ཟེར་སོང་འདྲ། དེ་འདྲ་ལབ་ཀྱི་ཡོད་པའི་བཟོ་རེད། རོ་ལངས་ཅ་ཅོ་སྒྲོག་པ། གད་མོ་རེ་རེ་བགད་དུས་ད་ང་ཚོ་འདི་ད་ལུང་ཤུར་ཅིག་བྱས་བྱས་རི་ཤུར་ཅིག་ཡོད་རེད་པ། དེ་ཁོ་རེ་དཔེ་ཚེ་ནང་ཁོ་ལ་དཔེ་ཆ་ཚང་པ་གང་འགྲོ་ཉེ། དྲག་ཅིག་ད་ཁོ་དུ་ཡག་སོང་། དེ་འདྲ་གི་དཔེ་གད་མོ་ཤུགས་ཆེན་པོ་རྒྱག་དཔེར་ན་ང་ཚོ་ད་རྣམ་འགྱུར་སྐྱེ་ཡག་སོང་རེད། ད་ང་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འོ་ད་དེའི་སུ་ཞིག་རོ་ལངས་རེ་རེ་སྐད་རེ་རེ་རྒྱག་ཡོང་དུས་ད། ལུང་པ་ཁོ་རེ་དཔེ་རྒྱང་འགྲོ་ཡག་ད་དེ་འདྲ་གི་སྐད་ཆེན་པོ་རྒྱག་ཅ་ཅོ་སྒྲོག་པའི་རོ་ལངས་བྱས། ད་གནོད་སྦྱིན་དང་སྲིན་པོ་ལ་སོགས་པ། ད་འདི་རོ་ལངས་གཅིག་པོ་གི་ཟེར་གྱི་མ། དེ་ན་གནོད་སྦྱིན་ཡོད་རེད། ཨ་ནི་སྲིན་པོ་འདྲ་མ་འདྲ། མགོ་དགུ་ཆེན་འགྱོ། མགོ་10་ཆེན་འགྱོ། མགོ་20་ཙམ་ཆེན་འགྱོ། མགོ་གསུམ་ཙམ་ཆེན་འགྱོ། འོ་ད་ཁྱོན་ནས་སྲིན་པོ་འདྲ་མ་འདྲ། སོགས་པ་ནང་གི་འཇིགས་སུ་རུང་བ་བྱས། ཕར་འཛུལ་ནི་འཛུལ་ཐུབ་ཡག་ཁོ་ར་ཁྱོན་ནས་མེད་དུ་ཞེད་སྣང་དངངས་སྐྲག་ཁོ་རེ། སྲོག་ཤོར་ཡག་བླ་འཁྱེར་ཡག་དེ་འདྲའི་གི་ཅིག་གནས་ཚུལ་ཡོད་དུ་འགྱོ་གི། ཡུལ་གྲུ་རྫིག་པོ་ཅིག་འོ་དེ་ཅིག་བྱས་འཇིགས་སུ་རུང་བ་བྱས། ད་དེ་ལ་གྲུབ་པ་ཐོབ་པ་དང་བྱས། རིག་པ་འཛིན་པ་དང་བྱས། གྲུབ་པ་ཐོབ་པ་དང་རིག་པ་འཛིན་པ་ཞེས་གཉིས་རེད། གྲུབ་པ་ཐོབ་པ་ཟེར་དུས་ད་འདིའི་དུར་ཁྲོད་ཡུལ་ཆེན་ནས་དཔེ་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་ཡོད་རེད་དེ། དེའི་དཀྱིལ་ནས་ཡང་ད་ལྟ་འདིའི་ཕྱི་ནས་ང་ཚོ་ད་ལྟ་རྡོ་རྗེ་འཇིགས་བྱེད་རེད་བ། འཇིགས་བྱེད་ཀྱི་ཅིག་གྲུབ་ཐོབ་དེ་རེད། ད་འཇིགས་བྱེད་ཀྱི་གྲུབ་ཐོབ་ཟེར་དུས་ད་འཇིགས་བྱེད་ཀྱི་ད་ཉམས་ལེན་ལ་བརྟེན་བྱས། དཔལ་རྡོ་རྗེ་འཇིགས་བྱེད་ཡི་དམ་དུ་བསྟེན། དེའི་བསྐྱེད་རིམ་རྫོགས་རིམ་གྱི་ཅིག་དཔེ་ཉམས་ལེན་ལ་བརྟེན་བྱས། གྲུབ་པ་ཐོབ་པ་ཟེར་དུས། མཐོང་ལམ་ཡན་ཆད་ཐོབ་ཚར་འགྱོ། ད་འཕགས་ལམ་ཐོབ་ཚར་འགྱོ། སྔགས་བླ་མེད་ཀྱི་ལུགས་ཀྱི་འཕགས་ལམ་ཐོབ་ཚར་འགྱོ། རིམ་པ་བཞི་པའི་དོན་གོ་བའི་སའི་ཡན་ཆད་ཀྱི་རྟོགས་པ་ལ་གནས་དེ་འགྱོ། དེ་ག་ལ་གྲུབ་པ་ཐོབ་པ་དང་ཟེར་ལབ་རེད་ད། ད་རིམ་པ་བཞི་པའི་དོན་གོ་བའི་སའི་ཡན་ཆད་ཀྱི་རྟོགས་པ་ལ་གནས་དེ་མེད་ན་ཡང་། ད་ཅིག་རྡོར་འཆང་སྐུ་མདུན་ནས་དབང་དེ་འདྲས་ཞུས། ཨ་ནི་མཚམས་བསྙེན་དུ་འགྲོ་བྱས། ད་ལྟ་བསྐྱེད་རིམ་རེད། རྫོགས་རིམ་གྱི་རྟོགས་པ། འོ་ད་དེ་ལ་གནས་དེ་ཉིད་ཀྱི་རིག་པ་འཛིན་པ་དང་ཅིག་ཅིག་བྱས། ཨ་ནི་དམ་ཚིག་སྤྱོད་པ། ཕྱི་ནས་ཡག་ཅིག་ད་ལྟ་སྒྲུབ་པ་ཉམས་ལེན་སྐྱེལ་མཁན། དཔེར་ན་ད་ལྟ་འདིའི་བྱས་ནས་དཔའ་གཅིག་པའི་གཟིམ་བྱས་ཕ་གིར་ཅིག་སྐྱོགས་སྦྱང་དེ་འདྲས་བྱས། དཔའ་གཅིག་གཟིམ་དེ་འདྲས་བྱས་སྡོད་མཁན། ཡང་དེ་འདྲས་མང་པོ་གྲུབ་ཐོབ་མང་པོ་ད་འདི་དུར་ཁྲོད་དེ་ལ་རེད་ཟེར་གྱི་ཡོད་ད། དུར་ཁྲོད་འདི་ཕྱི་ལོགས་ཀྱི་སྣང་བ་མ་དག་པ་ཅིག་གི་ཐོག་ནས་བལྟས་སོང་ན་དུར་ཁྲོད་རང་ཡིན་དེ་ཅིག་སོ་ཞིག་རེད་མ་གཏོགས། ད་སྣང་བ་དག་པ་ཅིག་གིས་བལྟས་སོང་ན། ད་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་དཔེ་ཞིང་ཁམས་རང་། ད་དེ་ལ་དཔེ་གྲུབ་པ་ཐོབ་པ་དང་རྣལ་འབྱོར་པ་དཔེ་དེ་ཅིག་དམ་ཚིག་སྤྱོད་པ་ད་དེ་འདྲའི་དཔེ་ཞེ་པོ་ཅིག་དཔེ་གང་ནས། ད་ང་ཚོ་ཆོས་ར་ཚོགས་བསྡད་པ་ནང་བཞིན་དགོན་པ་ཅིག་ནང་སླེབས་བསྡད་པ་ནང་བཞིན་བྱས་ནས་དཔེ་གང་གས་འཚང་ཁ་སིལ་བྱས་ནས་བསྡད་ཤོག་སོ་ཅིག་བྱས་རྣལ་འབྱོར་པ་བྱས། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བར་བྱེད། ད་འདི་རྩོམ་གྱི་འགྲོ་སྟངས་རེད། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བར་ཟེར་དུས་བཅོམ་ལྡན་འདས་མདུན་གྱི་ནམ་མཁའ་ལ་བཞག་དེ་ཡང་རྩེ་གཅིག་ཏུ་མིག་གིས་བལྟས་ཅིག་བསྡད་པ་ཟེར་འདྲ་ཟེར་གྱི་ཡོད་མ་རེད་ད། ད་འདི་ཕྱི་རིམ་མི་རྟོག་པའི་རྟོག་པ་ལ་གནས་ཏེ་བཅོམ་ལྡན་འདས་དེ་རྡོ་རྗེ་འཇིགས་བྱེད་ལ་བཞག་བྱས། ད་ནས་བཟུང་སྟེ་འཆི་ལྟས་དང་འཆི་ཤིག་གསུངས་ནས་རྩ་བ་ཉིད་ནས་མེད་པ་བྱས་བྱས། རྩེ་གཅིག་ཏུ་ད་རྡོ་རྗེ་འཇིགས་བྱེད་ཀྱི་ལམ་དེ་ལ་ཡར་ཕྱིན་བྱས། ད་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་ལ་ཡར་ཐོབ་པར་བྱེད་མཁན། འོ་ད་དེ་སྲིད་དེ་ག་རེད། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་ཟེར་ན་བཅོམ་ལྡན་འདས་རྡོ་རྗེ་འཇིགས་བྱེད་ལ་བཞག་ད་འདི་ཕྱི་རིམ་མི་རྟོག་པའི་རྟོག་པ་ཐོབ་པ་དེ་རེད། ད་ཕྱི་རིམ་མི་རྟོག་པའི་རྟོག་པ་དེ་ང་ཚོ་དབང་རྣོན་ལ་བརྩིས་ན་ནི་སྦྱོར་ལམ་ཕྱི་མི་རྟོག་པའི་རྟགས་བྱས་རྗེས་སྦྱོར་ལམ་ནས་ཐོབ་ཀྱི་ཡོད་རེད་པ། ཨ་ནི་དབང་པོ་འབྲིང་པོ་ལ་བརྩིས་སོང་ན་མཐོང་ལམ་ནས་ཡར་ཐོབ་འགྲོ་གི་ཡོད་རེད། ཨ་ནི་དབང་རྟུལ་ལ་བརྩིས་སོང་ན་ས་བརྒྱད་པ་ཡན་ཆད་ནས། ད་གང་ལྟར་ཕྱི་རིམ་མི་རྟོག་པའི་རྟོག་པ་ཐོབ་དུས་ཀྱི་རིག་འཛིན་དེ་རེད། རྩེ་གཅིག་ཏུ་གང་ལྟར་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་དཀའ་ངལ་ག་འདྲས་ཅིག་དང་ཛ་དྲག་རྔམ་དྲག་ག་འདྲས་ཤིག་འཕྲད་སོང་ནས། ད་གང་ལྟར་རྡོ་རྗེ་འཇིགས་བྱེད་ཀྱི་ཉམས་ལེན་དེ་ནས་དཔེ་ད་འཆི་ཤིག་རྒྱག་སོང་འདྲ་ད། མིག་གཡས་ནས་གཡོན་ལ་སྤོས་བྱས་ཡང་འགྱུར་ལྡོག་བཏང་སོང་འདྲ། ད་ང་འདི་བྱེད་ཀྱི་མེད་གཞན་དག་བྱིན་ས་འདྲ། ཁྱོན་ནས་མེད་དུ་འཇོག་རྩེ་གཅིག་ཏུ་ད་ཕར་ལྟ་དུས་ནས། ཨ་ནི་དེའི་དུར་ཁྲོད་དེ་ནང་ལ་ཡང་། ཞེད་སྣང་དངངས་སྐྲག་རེ་ཞིག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དེ། དེ་འདྲའི་གི་ཞེད་སྣང་དངངས་སྐྲག་གི་ད་ཁྱོན་ནས་མེད་དུ་འཇོག་སོ་སོའི་ཤག་ནང་ལ་ཕར་ལྷོད་ལྷོད་བྱས་བསྡད་ཤེས་པ་སོང་འདྲ། ད་དངོས་གནས་བཤད་ན་རོ་ལངས་ཀྱི་སྐད་ད་གམ་རྒྱག་གི་ཡོད་རེད། སེང་གེ་དང་སྟག་དང་ཅེ་སྤྱང་དང་ད་དོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དོ་ཞེད་སྣང་དངངས་སྐྲག་སོང་འདྲ་ག་གེ་ཅིག་ཡོད་མ་རེད། སོ་སོའི་ཤག་ནང་ལ་སོ་སོ་ལྷོད་ལྷོད་བྱས་བསྡད་བསྡད་པའི་ཤོད་ཚོ། འོ་ད་དེ་འདྲའི་སོང་ནས་རྩེ་གཅིག་ཏུ་ལྟ་བ། ནི་ཚིག་དེ་རྗེ་རིན་པོ་ཆེ་གིས་ཚུར་འགྲེལ་གྱིན་འདུག་དེ་སྙིང་རྗེ་མོ་ཞེ་པོ་འགྲིག་ཐུབ་པ་ཡིན་སྲིད་ཀྱི་ཡོད་ད། ད་ང་ཚོ་ཡིན་ནའི་ལ་ཚུར་འགྲེལ་གྱི་ཡོད་འདུག་ཨ་ལེ། མ་ཚང་ན་དེ་ཕ་གི་ན་དེ་ཡོད་རེད་དེ། ཡང་ཚུར་ཚིག་སྦྱར་སྟངས་དེ་དེ་གས་སྙིང་རྗེ་མོ་ཞིག་བཟོ་དགོས་རེད་པ། ད་གིན་ཕ་གིའི་རྗེ་རིན་པོ་ཆེ་གིས་གསལ་ཁ་ཕར་སྟོན་ཡག་གི་ཐབས་ཤེས་ལ་ཡ། ཕྱི་རོལ་དུ་ཟེར་ཚིག་ཅིག་ཡང་གསལ་པོ་ཅིག་གསུངས། འོ་འདི་གསུངས་རེད། ད་འདི་ཡང་ཚིག་འདི་སྙིང་རྗེ་མོ་ཞེ་པོ་བཟོས་ཡིན་གསུངས་པ་རེད་ད། རྩེ་གཅིག་ཏུ་ལྟ་བ། ཕྱི་རིམ་མི་རྟོག་པ་ཟེར་དེ་ནི་ཡང་གཉེན་པོ་རང་བྱེད་ཀྱི་ཡོད་མ་རེད་ཆོ་ག་ད་ཆོ་ག་དེ་དོན་དག་ཡོད་པ། ཁ་ནས་མར་སྐྱོར་འདུག་ད་འདོན་འགྲིགས་སུ་སྐྱོར་འདུག་ད་རྩིག་པོ་ཡོད་དུ་འཇོག་ཅིག་གོ་བདེ་གི་ཡོད་རེད་པ། ནི་རྗེ་རིན་པོ་ཆེ་གིས་ཡང་སྙིང་རྗེ་མོ་ཞེ་པོ་བཟོས་ཡིན་གསུང་གི་ཡོད་རེད་ད། བཅོམ་ལྡན་འདས་ལ་རྩེ་གཅིག་ཏུ་ལྟ་བ་ཞེས། ད་གཅེར་བུ་རེད། གྲུབ་ཐོབ་དེ་གས་ཐམས་ཅད་ལ་གང་ག་གཅེར་བུ་ཡིན་པ་རེད། ད་གཅེར་བུ་དེ་ཐ་མལ་པའི་སྣང་ཞེན་གྱིས་རྩ་བ་ཉིད་ནས་མ་གོས་པའི་རྟགས། གཞན་པ་དེ་འདྲས་ད་ཅིག་ གཅེར་བུ་མར་བསྡད་བསྡད་པ་གི་དུས་ལ་མཚན་མ་ལ་སོགས་པ་དེ་ཚོ་གང་ག་ཕར་བསྟན་བསྡད་ཡག་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་ལ་ཅིག་ཞེད་སྣང་དངངས་སྐྲག་སུ་འདྲ་ག་གེ་མེད་དུ་ཡོད་ཅིག་ངོ་ཚ་སུ་འདྲ། དཔེར་ན་ང་ཚོ་གྲུབ་ཐོབ་རེད་ཟེར་ལབ་དུས་དུ་ཅིག་གོས་ལོག་འོད་ཅིག་ཕ་གི་ཆ་ཚང་རེ་ཞིག་མ་གོན་ཉེ། ཨ་ནི་ཧོ་སུ་པ་སྤྱི་བཏང་ཁྱིམ་པ་མི་ནག་ལམ་ལ་རྒྱུས་མངའ་ཁྱོན་ནས་མེད་དུ་ཡོད་གི་འཇིག་རྟེན་པ་ཅིག་ངོས་ནས་ཆགས་སྡང་དང་ཅིག་འཇིག་རྟེན་ཆོས་བརྒྱད། ཆུ་ཚོད་24་རིང་ལ་དཔེ་ཉམས་ལེན་གྱི་མཐིལ་བྱས་དེ་གི་མི་ཅིག་ངོས་ནས་བསམ་བཏང་སོང་ན། སྨྱོན་པའི་སོར་ཁྱད་མཚར་མཐོང་དུས་ངོ་ཚ་རྒྱུ་མེད་དུ་འགྱོ། བ་ཀོ་ཡ་དེ་གའི་མི་ལ་མ་བསྟན་དུས་སྙིང་སོར་ད་ཁྱད་མཚར་ཞིབ་གྲུབ་ཐོབ་སུ་དུ་བ་འདྲ་ཅིག་ལྟ་དེ་གི་རེད་པ། ད་ཆ་ཚང་ལ་བ་གང་གཅེར་བུ་རེད། འོ་དེ་གཅེར་བུ་ཡིན་པ་བྱས་སྐྲ་བཤིག་པ་བྱས། སྐྲ་བཤིག་པ་སུ་དུ་སྐྲ་མར་འཛིང་གི་འགྱོ། སྐྲ་ཡར་བསྡམས་བྱས་ཅིག་ཐོ་ཅོ་རྒྱབ་མགྱོགས་སུ་འདྲ་མེད་མ་བྱས་གྲུབ་ཐོབ། སྐྲ་མར་རིང་པོ་བྱས་ནས་མར་ལས་མགྱོགས་སུ་འདྲ། འོ་ད་དེ་འདྲ། ད་རིང་པོ་བྱས་ནས་སྐྲ་བཞག་པ་ཡིན་ན་ཁོ་ཞི་བའི་ཉམས་རེ་བྱས་པ། ཡང་སྐྲ་རིང་པོར་བྱས་མིན་ལ་ཁོ་ཚོ་བསྡམས་བྱས་ཅིག་ཕར་ཟིང་ཟིང་མེད་པ་བྱས་བསྡམས་བྱས་བཟོས་ན་ཡང་ཏོག་ཙམ་དྲག་གི་ཡོད་རེད་པ། ད་ད་ལྟ་དཔེ་སྐྲ་དཔེ་ཁྱོན་ནས་དང་པོ་སྒྲུབ་པ་ཕ་གིའི་ཉམས་ལེན་བསྡད་བསྡད་པ་ཁོ་ཚོ་དང་པོ་ག་རེ་སྐྱེས་ཡོང་དུས་ནས་ད་ག་རང་ལ་རང་འཇགས་སྐྱེས་བསྡད་མ་གཏོགས་ཅིག་གིས་དེའི་རྒྱུག་ཤད་རྒྱབ་བྱས་བཟོ་ལྟ་བཟོ་ཡག་བཟོ་ལྟ་འདྲ་ག་གལ་ཆེ་མེད་པ། འོ་ད་དེ་རེད། ད་ཕྱི་རོལ་པའི་དྲང་སྲོང་འདྲ་ནང་བཞིན། འོ་ད་གཅེར་བུ་སྐྲ་བཤིག་པ་བྱས། ད་འདི་འཇིག་རྟེན་ཆོས་བརྒྱད་དང་བཟང་ངན་གཉིས་ལ་ཡང་རོ་སྙོམས་རོ་དེ་ཤེས་པ་ཅིག་བྱེད་ཐུབ་པའི་རྟགས་དེ། འོ་དེ་བཟང་ངན་གཉིས་ལ་ཡང་ང་ཚོ་འདི་ཞོགས་པའི་ཆོས་ར་རེད་ཅིག་ཉིན་མོ་དུ་བ་རེད། དེ་རིང་ང་ཚོ་དུ་བ་ངལ་གསོ་བྱེད་བྱེད་མ་ལྷ་ས་ལ་འགྲོ་དེ་འདྲ་བྱས་དེ་བ་ཁ་ཐུག་ཁྲུས་བྱས་རྒྱབ་པའི་གྲ་ཆག་པོ་ཞིག་དང་སྙིང་རྗེ་མོ་རེ་བྱས་ཅིག་འགྲོ་ཡ་རེ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཆོས་བརྒྱད་ཕ་གི་མགོ་སྙོམས་མ་ཐུབ་པའི་རྟགས་དེ། འོ་དེ་དེ་འདྲ་ཅིག་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་གང་ག་པའི་ཆོས་བརྒྱད་པའི་ཆ་ཚང་བཟང་ངན་མགོ་སྙོམས་ཐུབ་པའི་རྟགས་དེ་ལ་ཡང་ད་དེ་འདྲ་ཅིག་སྤྱོད་པ་བསྟེན་ཤེས་ན་ལ་མི་གཅིག་ལབ་ཡོང་གི་རེད་བསམ་ས། ད་ལབ་སོང་ན་ཅིག་ང་ངོ་ཚ་གི་རེད་བསམ་ས་སོར་ད་མི་དཀྱིལ་ལ་ཡ་ཕུལ་བྱུང་བྱེད་གི་བསམ་ས། ད་དེ་འདྲའི་ད་ཁྱོན་ནས་ཁོར་ད་ལུང་པ་ན་ཁྱོན་ནས་བསྡད་ཤོར་མ་རེད། ག་སུ་ལོ་དུས་ཐོག་ཆགས་སྡང་གཉིས་པའི་མགོ་གནོན་པའི་ཆ་ཚང་བཟོས་ཚར་རེད་པ། གཅེར་བུ་སྐྲ་བཤིག་པ་བྱས། ཕྱག་རྒྱ་ལྔས་བརྒྱན་པ་དེ། ཕྱག་རྒྱ་ལྔ་པོ་དེ་ད་ག་རང་རེད། རུས་པའི་ཕྱག་རྒྱ་ལ་སོགས་པ་དེ་ཚོ་གང་གས་བརྒྱན་པ་བྱས། ཅང་ཏེའུ་ད་དེ་མི་གི་ཤ་མི་གི་དོན་གོ་རེད་པ། ཅང་ཏེའུ་དང་ཐོད་པ་དང་ཁ་ཊྭཱཾ་ག་འཛིན་པ། ཐོད་པས་སྤྱི་བོར་བརྒྱན་པ་བྱས་པ་རེད། ད་འདི་དེར་ད། གྲུབ་ཐོབ་ཁག་ཅིག་དོན་གྱི་དེ་གའི་ཁག་ཅིག་སྐྲ་མར་ཟིང་འདུག་གྲུབ་ཐོབ་ཁག་ཅིག་ག་སོ་ད་སྐྲ་ཡར་བསྡམས་ཏེ་གྱོད་ཆོག་རེད། སྐྲ་ཡར་བསྡམས་བྱས་སྐྲ་བསྡམས་སྟངས་དེ་ཡི་དཀྱིལ་གྱི། ང་ཚོ་སྔོན་མ་ཅིག་བོད་ལ་ཡིན་ན་ནི། སྐུ་དྲག་མི་དྲག་འདྲ་དང་ཨ་བོ་ཁམས་པ་དེ་འདྲ་གི་སྐྲ་ཡར་བསྡམས་ཡོང་པའི་ཁ་ཐུག་ལ་གནས་དེ་དོ། དེའི་དཀྱིལ་དེ་མཛུབ་དང་བལ་སོ་དེ་འདྲ། རིགས་ཀྱི་ཡི་དཀྱིལ་གྱི་དེ་ནས་ནས་ཕར་སྐྲ་དེ་དཀྱིལ། དཀྱིལ་གྱི་བལ་སོ་སོ་ཨེ་འདི་ནས་ཚུར་བསྡམས་བྱས་རྡོག་རྡོག་བཟོས་བྱས། མར་མ་ལུག་ཡག་ཅིག་བཟོ་དེ་གི་རེད་པ། ད་ལྟ་གྲུབ་ཐོབ་དེ་ག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོང་དགོས་སོ་ད་སྤྱི་བོའི་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས་དུས་ཟེར་གི་མཚོན་རྟགས་ལ་ཡ། འདིའི་སྤྱི་བོ་ལ་ཡང་ཐོད་པ་གཅིག་ཡོད་རེད། ཐོད་པ་གཅིག་སྤྱི་བོ་དེ་ཐོད་པ་དེ་བཞག་བྱས་ཨ་ནི་ཐོད་པ་དེ་ཡི་སྒང་དེ་ཡར་ཐོན་ཚེ་བྱས། ཐོད་པ་སྐམ་པོ་ཅིག་བྱས། ད་དེ་ང་ཚོ་ཐོད་པ་སྐམ་པོ་དེ་ཟེར་བ་མཐོ་སྒང་སྐམ་པོ་ཅིག་དེ་ཡར་སྒང་དེ་ཡར་ཐོན་ཚེ་བྱས། ཨ་ནི་དེའི་འོག་དེ་ནས་ཚུར་སྐྲ་ཚུར་བསྡམས་བྱས། སྤྱི་བོ་ལ་ཐོད་པ་གཅིག་གིས་བརྒྱན་པ་དེ་རེད། ད་ནི་ང་ཚོ་རྡོ་རྗེ་གཅིག་གཅིག་གི་སོ་ནས་ཐོད་པའི་དཔེ་མང་པོ་བརྒྱན་འདུག་པ། དེ་འདྲའི་མིན་པ་ཞིག་ཐོད་པ་གཅིག་རང་ལ་བརྒྱན་འདུག་ཀྱང་། ད་འདིའི་མཚོན་དོན་དེ་ག་ཟེར་ལབ་དུས་ད། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་ཤུགས་ཆེན་པོ་འབར་དུས་ཡོད་ཟེར་ཡག་ད་དེ་འདྲའི་གི་མཚོན་དོན་ཞིག་ཡིན་གསུང་གི་ཡོད་ད། ཐོད་པས་སྤྱི་བོར་བརྒྱན་པ་ཟེར་དུ་བ་ད་དེ་རེད། སྐྲ་ཡར་པ་ཅོ་རྒྱབ་ཅིག་ཡར་ཙོག་ཙོག་བཟོས། གང་ཡིན་གྱི་ཐོད་པ་ཅིག་བཟོས་བྱས། ད་སྐྲ་རིལ་རིལ་བྱས་དེ་རིང་ཁ་སང་བྱས་ན་ང་ཚོ་ཅིག་བུ་མོ་དེ་འདྲ་ཡར་ཅིག་བསྡམས་ཡོད་དུས་དུ་ཡར་ཙོག་ཙོག་ཞིག་བཟོས་ནས་ཡི་གང་དུ་ཅིག་སྐྲ་བིང་གི་སུ་འདྲ་ད་དུ་བ་ཅིག་ཟངས་དེ་འདྲ་ཡིན་ན་ལྕགས་དེ་འདྲ་ཡིན་ན་བོད་ཁ་དེ་འདྲ་ག་རེ་ཡིན་ན་ཅིག་ཕར་བསྲེགས་བྱས་བཞག་ཁོ་ཕར་མ་བསྲེགས་ན་སྐྲ་མར་ལྷུང་དགོས་རེད་པ། ཨེ་དེ་དཀྱིལ་དེ་སྐོར་རྒྱབ་ཅིག་སྡུག་གོ་ཅིག་ཤི། རྡོག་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 བཟོས་ཤོར་ཤོར་རེད་པ། ད་ང་ཚོ་གྲུབ་ཐོབ་དེ་གའི་ཡི་གང་ཡིན་གྱི་ཐོད་པ་ཆ་རེད། ཐོད་པ་གཅིག་གཅིག་ཐོག་གམ་སིག་རེད་པ། ད་འདི་གཅིག་གཅིག་བྱས། དེ་ནས་ཕར་བསྡམས་བྱས་རིལ་རིལ་བཟོས་བྱས། གང་ཡིན་གྱི་ཐོག་གམ་གཅིག་མ་གཏོགས་མེད་བྱས། ཨེ་འདི་ནས་མར་སྐྲ་རྡོག་རྡོག་ཆགས་བྱས་དེ་ཤོད་ཅིག་འདི་གང་ཡར་བསྡམས་ཤོག་དོན་གྱི་སྐྲ་མར་སླེབས་པ་ཡིན་པ། འོ་འདི་ཅིག་ཡིན་གསུངས་པ་ད། ད་འདི་མཚོན་དོན་དེ་གི་ང་ཚོ་མ་ཤེས་ན་འགྲིག་གི་རེད། ད་མཚོན་དོན་དེ་སྤྱི་བོ་ལ་ཡང་ཐོད་པས་བརྒྱན་དགོས་ཡ་དེ་ག་ཟེར་ལབ་དུས་ད་ཐོད་པ་དེ་ཀ་པཱ་ལ་བྱས་ནས་བདེ་སྐྱོང་གི་གནས་དེ་བྱས། དེ་སྤྱི་བོ་ལ་ཡོད་དེ་ཡོད་དེ་ག་ཟེར་ལབ་དུས་བྱང་སེམས་དཀར་པོ་དེ་སྤྱི་བོ་ལ་ཡོད་ཙང་། ད་བདེ་སྟོང་ཞེ་པོ་ཅིག་རྒྱས་དེ་ཡོད་ཟེར་ད་དེ་འདྲ་གི་མཚོན་དོན། འོ་ད་དེ་ཡིན་གསུངས་པ་ད། ད་གྲུབ་ཐོབ་ཁ་ཅིག་འོ་དེ་རེད་ཡང་། ཐོད་པས་སྤྱི་བོར་བརྒྱན་པ་ཟེར་དེ་འོ་དེ་རེད་ད། དགོད་ཅིང་དུར་ཁྲོད་དུ་འཇུག་པ་སོགས་ཀྱིས་ཞེས། ཀེང་རུས་དེ་གའི་སྐད་རྒྱག་གི་ཡོད་རེད། མཚམས་མཚམས་ངུ་གི་ཡོད་རེད། མཚམས་མཚམས་ཧབ་ཤ་འགྲོ་གི་ཡོད་རེད། སྟག་དེ་གའི་སྐད་རྒྱག་གི་ཡོད་རེད། སེང་གེ་དེ་གའི་སྐད་རྒྱག་གི་ཡོད་རེད། ཅེ་སྤྱང་དེ་གའི་སྤྱང་ཀུའི་སྐད་རེ་རེ་རྒྱབ་ཤུལ་དུ་ད་དེ་དཔེ་ཁྱོན་ནས་ལུང་པ་སྐོར་ཆ་ཚང་ཁྱབ་འགྲོ་གི་མི་འདུག་བསམ། ད་དེ་འདྲ་གི་སྐད་རྒྱག་གི་ཡོད། གྲུབ་ཐོབ་དེ་གའི་ཁག་ཅིག་དུར་ཁྲོད་ནང་ནས་གྲུབ་པ་ཐོབ་ཚར་རྗེས་ཚུར་ལོག་ཡོང་མཁན། ཁག་ཅིག་དུར་ཁྲོད་སྒང་ལ་ཡང་གྲུབ་པ་རྒྱག་ག་འགྲོ་གི་ཡིན་ཟེར་ནས་ཕར་རང་འཇགས་ཕར་འགྲོ་མཁན། དགོད་ཅིང་དུར་ཁྲོད་དུ་འཇུག་པ་ལ་སོགས་པ་ད་སོགས་ད་འདི་མང་པོ་ཞེ་པོ་ཅིག་ཡོད་ད། ཁག་ཅིག་ཕ་གིར་གྲུབ་པ་རྒྱག་དང་རྒྱག་བཞིན་པ། དཔེར་ན་ང་ཚོ་ཉིན་གུང་དུ་བ་ཅིག་འདི་དགོན་པའི་གསེང་དུ་བ་འགྲོ་མཁན་ནི་ཁག་ཅིག་དཔེ་ཁྲིད་གྲོལ་རྗེས་མར་ཐོན་མཁན་བཟོ་འདྲ། ཁག་ཅིག་དཔེ་ཁྲིད་ལ་ཡར་རང་འཇགས་འགྲོ་གི་ཡོད་པའི་བཟོ་འདྲ། ཁག་ཅིག་ཡང་ཕར་སློབ་གྲྭ་ཡིན་ཟེར་བྱས་ཆོས་ར་ཚོགས་བསྡད་པའི་བཟོ། ཡང་མིན་ན་སྐྱོར་འདོན་ཚོགས་བསྡད་པའི་བཟོ་བྱས་བྱས། འོ་ད་དེ་འདྲའི་བཟོ་འདྲ་རེད། དཔེ་ཁྲིད་མང་པོ་དཔེ་འབུམ་སྡེ་མང་པོ་བསམ་བཏང་དགོས་ད། འབུམ་སྡེ་མང་པོ་དཔེ་བསམ་བཏང་། ད་གའི་དུར་ཁྲོད་དེ་ག་འདྲ་རེད། ད་ཞེད་སྣང་དངངས་སྐྲག་སོང་ན་ད་ག་གེ་ཡོད་མ་རེད་པ། ད་མི་ཕལ་པ་འགྲོ་མཁན་ཡིན་ན་ད་ཁྱོན་ནས་མིག་གིས་མཐོང་མ་བཟོད་པ་ལྟ་བུ་ཞིག་གི་ད་དེ་འདྲའི་གི་ཞེད་སྣང་དངངས་སྐྲག་ག་སླེབས་སོང་ང་། སྐྱི་གཡའ་ཀོ་ཡག་གི་ད་དེ་འདྲའི་གི་འཇིགས་སྣང་རེད། ད་ཡིན་ནའི་དེ་ཐམས་ཅད་ལོ་གང་ག་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་ལ་བརྟེན་ནས་ཤར་ཏེ་ཡོད་སོང་ཙང་གཟུང་རྣམ་དུར་ཁྲོད། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་གཟུང་རྣམ་དུར་ཁྲོད་ལ་ཤར་ཏེ་ཡོད་སོང་ཙང་ཞེད་སྣང་དངངས་སྐྲག་བྱེད་དགོས་ཡ་ཟེར་མཁན་ཡོད་མ་རེད་པ། དེ་སོང་གྲུབ་ཐོབ་དེ་གི་ལ་ཞེད་སྣང་ཁྱོན་ནས་ཡོད་མ་རེད། ཁག་ཅིག་ཕ་གིའི་གྲུབ་པ་ཐོབ། ཚུར་རང་འཇགས་རྡོ་རྗེ་འཇིགས་བྱེད་གོ་འཕང་དེ་ཚོ་བརྙེས། ཡང་མིན་ན་དཔེ་ཅིག་རིམ་པ་བཞི་པའི་དོན་གྱི་འོད་གསལ་སྐྱེས་དེ་འདྲ་བྱས་བྱས། ཡང་མིན་ན་བསྐྱེད་རིམ་གྱི་རྟོགས་པ་བརྟན་པོ་དེ་འདྲ་ཐོབ། ཕྲ་མོ་ལ་ཡང་རྟོགས་པ་བརྟན་པོ་ཐོབ་བྱས་ཚུར་ལོག་ནས་སོ་སོའི་འདོད་པ་དེ་གའི་ཆ་ཚང་འགྲུབ། ཁག་ཅིག་གསར་དུ་དབང་ཞུས་བྱས། ད་ང་ཕར་སྒྲུབ་པ་རྒྱག་ག་འགྲོ་གི་ཡིན་ཞེས་བྱས་ཡང་ཕར་རང་འཇགས་འགྲོ་མཁན། ཁག་ཅིག་ཕ་གིའི་སྒྲུབ་པ་རྒྱབ་ཏུ་རྒྱབ་བཞིན་པ། འོ་ད་དེ་འདྲའི་གི་སུ་བསམ་བཏང་དགོས་རེད་གསུངས་པ་རེད་ད། དགོད་ཅིང་དུར་ཁྲོད་དུ་འཇུག་པ་ལ་སོགས་པ་ཟེར་དུས་འཇུག་པ་ཟེར་དུས་ཕར་འགྲོ་མཁན་བྱས། ད་ཁག་ཅིག་ཚུར་ཡོང་མཁན། ད་འདིའི་འཇུག་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་དུས་ད། འདི་རྗེ་རིན་པོ་ཆེ་གི་བདུད་ལས་རྣམ་རྒྱལ་མ། འགྲིག་ཡོད་མེད་ཁ་ཐུག་ལ་ཡ་ཚིག་འདི་སྙན་པོ་ཞེ་པོ་ད་ང་ཚོ་ཡིན་ན། དེ་འདྲའི་གི་གནས་ཚུལ་བྱུང་ན་ད་ག་འདྲ་ལབ་དགོས་ཤེས་ཀྱི་རེད། དགོད་ཅིང་དུར་ཁྲོད་དུ་འཇུག་པ་དང་དུར་ཁྲོད་ནས་ཚུར་ཐོན་འོང་བ་དང་ཟིན་ཟིན་ད་མང་པོ་ཞིག་ལབ་ཁྱེར་གྱི་རེད་བ། ཁོ་ཚིག་མང་པོ་ཞེ་པོ་ཆགས་འགྲོ་གི་རེད། ད་རྗེ་རིན་པོ་ཆེ་ག་རེ་ཟེར་ལབ་དུས་དོན་དག་དེ་ཏག་ཏག་བྱས་ནས་ཕ་གི་ཁ་གསལ་པོ་དེ་དོན་ཐུབ་པ་བྱས། ཚིག་དེ་གང་ཉུང་ཉུང་ཅིག་ཡང་ཚིག་ཉུང་ཉུང་གཅིག་པོ་བྱས་ཤེས་པ་འགྲིག་གི་མ། འདི་འདོན་ཆ་སོང་ཙང་འདོན་པ་སོང་ཙང་། མ་ཁ་ལ་མ་སྐྱོར་འདི་དོ་ཁུ་རྫིག་པོ་ཞིག་དགོས་དེ་གི་རེད་པ། ཡང་ཨ་ལ་པ་ལ་ཐེབས་ཆག་ཞེ་པོ་ཅིག་ད་ཡང་དེ་སྙན་པོ་ཡོད་མ་རེད། རྫིག་པོ་ཁྱོན་ནས་ཡོད་མ་རེད། ད་འདི་ཚོ་དངོས་གནས་བྱས་ན་ད་དཀའ་ལས་དེ་ཞེ་པོ་ཅིག་ཡོང་ས་རེད་འདུག་ང་ཚོས་འབྲི་དགོས་བྱུང་ན། ད་ད་ལྟ་འདོན་ཆ་བྱས་ནས་སུས་བཟོ་དེ་ཉིན་དེ་རྗེ་རིན་པོ་ཆེ་གིས་བཟོས་གནང་བ་རེད་པ། ཡིག་ཆ་བྱས་ནས་ཕ་གིའི་རྒྱུད་སྟོང་ཐུན་ནང་ལ་ཡོད་པ་བྱས། ཚིག་ལྷུག་གི་ཐོག་ནས་མར་ཡོད་པ་བྱས། ད་འདོན་ཆ་རྗེ་རིན་པོ་ཆེས་བཟོས། ད་འདི་སྙིང་རྗེ་མོ་ཞིག་བཟོས་པ་རེད། འཇུག་པ་ལ་སོགས་པ་ཨ་ཅེ་རུ་ཕར་འགྲོ་མཁན་དེ་དངོས་སུ་གསུངས་པ་རེད། ད་ཕར་དུར་ཁྲོད་ལ་ཕར་སྒྲུབ་པ་རྒྱག་ག་འགྲོ་མཁན་དེ་དངོས་སུ་གསུངས། ད་ཕ་ནས་ཚུར་སྒྲུབ་པ་བརྒྱབ་ཚར་ནས་ཚུར་ལོག་མཁན་དེ་ད་འདིའི་འཇུག་པ་ལ་སོགས་པ་སོགས་སྒྲ་ནང་ནས་འདོན་དགོས་ཀྱི་ཡོད་རེད། ད་ཕ་གིའི་སྒྲུབ་པ་བརྒྱབ་དང་བརྒྱབ་བཞིན་པ། ཨ་ནི་ཁ་ཤས་དུ་བ་དབང་བསྐུར་དེ་ནས་ཚོགས་དེ་མགྱོགས་སོང་དུས་ད་མདོ་འཇིགས་བྱེད་ནི་འཇིགས་བྱེད། གསང་བ་འདུས་པ་ནི་གསང་བ་འདུས་པ་བྱས། བདེ་མཆོག་ནི་བདེ་མཆོག་བྱས། འོ་ད་འདུག་བསམ་བཏང་རེད། དེ་བསམ་བཏང་། དགོད་ཅིང་དུར་ཁྲོད་དུ་འཇུག་པ་སོགས་ཀྱིས་ཤིན་ཏུ་ངོ་མཚར་བར་བྱེད་པ། ད་རྣལ་འབྱོར་པ་གཅིག་གིས་བལྟས་སོང་ན་དངོས་གནས་དཔེ་ཡ་མཚན་པོ་ངོ་མཚར་བ། དཔེ་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་ཞིང་ཁམས་དག་ཞིང་ཐུན་མོང་མ་ཡིན་པ་ཅིག་ལ་མཐོང་དུས་ཧ། ཅིག་སྔགས་ལ་ཉམས་མྱོང་མེད་པ་ཞིག་གོམས་པ་མེད་པ་དེ་འདྲ་ཅིག་གིས་བལྟས་སོང་ན་དཔེ་སྐྱི་གཡའ་བ་དཔེ་དམྱལ་བ་རང་། ད་དོ་གྲོ་ཁ་ཞེ་དྲག་དཔེ་སྲོག་ཤོར་ཡ་རང་། ད་དེ་ལས་དཔེ་གཡོལ་གང་ཐུབ་བྱས་ནས་བྲོས་ཡ་རང་རེད་མ་གཏོགས་ཅིག་གིས། དཔེར་ན་ང་ཚོ་དཔེར་བཞག་སོང་ད་ལྟ་དགུ་ཚིགས་ཟེར་མཁན་ཅིག་ཡོང་དུས་ད་དེ་ནང་ད་འགྲོ་ཡ་དགོས་རེད་མ་རེད་པ། ད་དེ་ཨུ་ཐག་པ་ཐག་བྱས་ནས་མ་ཚུད་པ་རྩིས་རྒྱག་དགོས་རེད་པ། མི་ཉམས་མྱོང་མེད་རྒྱུ་ཅིག་ད་ཡང་ཡི་གེ་ཨོ་ཙམ་རྒྱུ་བྱས་ན་ཡི་གེ་ལས་ཚར་སོང་ན་ཡང་མེད། ཁ་མདོག་གི་ཆོས་ཐུན་ཚོ་རེ་སྒོམ་རྒྱག་ཐུན་ཚོ་བྱས་ནས་བཙོན་ཁང་ནང་ལ་ཡག་པོ་བྱུང་ཟེར་འདྲ་ཡོད་རེད་པ། ད་ནམ་རྒྱུན་ཡི་གེ་བསྡད་པ་ལས་བཙོན་ཁང་ནང་ལ་ཞེ་དྲག་གི་ཡག་པོ་བྱུང་ཟེར། འོ་དེ་སུ་ཞིག་རེད། ཤིན་ཏུ་ངོ་མཚར་བ་ཞིག་རེད་གསུངས་པ་རེད། ས་ཆ་དེ་ཤིན་ཏུ་ངོ་མཚར་བ་ཞིག་དུར་ཁྲོད་རྒྱས་པ་དེར་ད། ཨ་ནི་དེ་ནང་ལ་ཆུ་དང་ལྟེང་ཀ་དེ་འདྲའི་མང་པོ་ཡོད་རེད། ཆུ་དཔེ་རྒྱ་མཚོ་འཁྱིལ་ཏེ་མགྱོགས་སུ་རེ་མང་པོ་བྱས། ཡང་མཚོ་མཚེའུ་ལྟེང་ཀ་དེ་འདྲ་ཆུ་ཆུ་འདྲའི་མང་པོ་ཡོད་པ་བྱས། ཨ་ནི་ཡང་གཅིག་གི་བྱ་རི་དྭགས་སུ་འདྲ་མང་པོ་ཡོད་པ་བྱས། ད་ཤིང་ཏོག་སུ་འདྲ་མང་པོ་ཡོད་པ་བྱས། ད་རྣལ་འབྱོར་པ་ཁྱོན་ནས་སྣང་གྲགས་ཁྱོན་ནས་མ་འཚོ་བའི་ཐོག་ལ་བྱས། ད་ཁྱོན་ནས་སྐོར་ད་སེམས་ཁྲལ་ཁྱོན་ནས་རྒྱག་མ་དགོས་ཡག་གི་ད་དེ་འདྲ་གི་ཡོང་དེ་གི་རེད་པ། དེ་ཡོང་གི་ཡོད་རེད་གསུངས་པ་ད། དགོད་ཅིང་དུར་ཁྲོད་དུ་འཇུག་པ་སོགས་ཀྱིས་ཤིན་ཏུ་ངོ་མཚར་བར་བྱེད་པའི་དུར་ཁྲོད་རྣམས་ཀྱིས་བསྐོར་བ་ཟེར་ན། ད་འདི་བར་དུ་ང་ཚོ་ཁ་སང་ཡི་གེ་བསྐྱེད་རིམ་དུ་སྒོམ་ཡོང་དུས་དུ་རགས་པ་ལྷ་ལ་དམིགས་པའི་དཀྱིལ་འཁོར་གཅིག་དང་ཕྲ་བ་ཕྱག་མཚན་ལ་དམིགས་པའི་དཀྱིལ་འཁོར་སྒོམ་པ་གཉིས་བྱས་བྱས་གཉིས་བྱས་ཨ་ལས་དཀྱིལ་འཁོར་གཉིས་བྱས། ད་རགས་པ་ལྷ་ལ་དམིགས་པ་དེ་ལ་ཡང་རྟེན་གཞལ་ཡས་ཁང་བསྐྱེད་པ་གཅིག་དང་བརྟེན་པ་ལྷ་བསྐྱེད་པ་བྱས་ནས་གཉིས་བྱས། རྟེན་གཞལ་ཡས་ཁང་འདི་ད་འདི་ནས་རྫོགས་པ་ད། རྟེན་གཞལ་ཡས་ཁང་ད་དཀྱིལ་འཁོར་ཆ་ཚང་རེད། ད་དང་པོའི་མི་དགེ། ཆོས་འབྱུང་གི་འོག་ལ་ཡོད་དུ་འཇོག་གི་གཅིག་པདྨ་ལས་པདྨ་དེ་ནས་བྱས་ད་ད་ལྟ་ང་ཚོ་ག་གི་བར་དུ་རེད་ཟེར་ལབ་དུས་ད། ཕོ་བྲང་དེ་གི་མཐོ་ས་དེ་གི་གང་ག་བརྒྱབ་ད་ཕྱི་ལོགས་ཀྱི་དུར་ཁྲོད་བར་དུ་ད་ཆ་ཚང་ཕྱིན་པ་རེད། ད་འདི་བར་དུ་རྟེན་གཞལ་ཡས་ཁང་བསྐྱེད་པ། ད་ས་གཞི་བསྐྱེད་པ། སྣོད་ཀྱི་འཇིག་རྟེན་བསྐྱེད་པ། ད་ང་ཚོ་འཇིག་རྟེན་ལ་སྦྱར་ན་སྣོད་ཀྱི་འཇིག་རྟེན་བསྐྱེད་པ་བྱས། ད་འདི་བསྐོར་བ་ཞེས་བྱས་ད་ག་བཞག་སོང་ངོ་། དུར་ཁྲོད་རྣམས་ཀྱིས་བསྐོར་བ། བསམ་པ་ནི་རྟེན་བསྐྱེད་པའོ་ས་དེར་བཞག་འདོན་པ་ལ་སླེབས་ཡིན་པའི་ཁ་ཐུག་དེ་དེ་ཏིག་གཅིག་བཤད་ཀྱི་རེད། དགོད་ཅིང་དུར་ཁྲོད་དུ་འཇུག་པ་ལ་སོགས་པ་ཤིན་ཏུ་ངོ་མཚར་བར་བྱེད་པའི་དུར་ཁྲོད་རྣམས་ཀྱིས་བསྐོར་བ་ཞེས་ད་དེར་ལྟ།